ད་ལྟ་བོད་པ་གསར་བརྗེ་བ་འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་དང་ཁོང་གིས་བོད་ལ་བསྒྱུར་བཅོས་གཏོང་བའི་འབད་བརྩོན་ཇི་བྱས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕ་རི་སི་ནས་ཧྥ་རན་སིའི་རྒྱལ་སྤྱིའི་སྐད་ཡིག་དང་རིག་གཞུང་སློབ་གཉེར་ཁང་གི་བོད་ཀྱི་རིག་གཞུང་འཆད་ཁྲིད་པ་ཆབ་བྲག་ལྷ་མོ་སྐྱབས་དང་། དེ་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་བོད་ཡིག་ལ་བསྒྱུར་མཁན་ཆུང་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ཉེ་ཆར་བོད་ནས་གནས་ཚུལ་ཐོན་པ་ལྟར་ན། བོད་ནང་ལོགས་ཀྱི་ཤེས་ཡོན་ཅན་30་ཡས་མས་ཅིག་ཟི་ལིང་གྲོང་ཁྱེར་ལ་འཛོམས། ཁོང་ཚོས་ད་བོད་ལ་རིག་གནས་10་ཐམ་པ་ཡོད་པ་དེའི་ཐོག་ལ་ཆབ་སྲིད་རིག་པ་དང་དཔལ་འབྱོར་རིག་པ་གསར་བ་གཉིས་ཁ་སྣོན་བྱེད་དགོས་ཀྱི་འདུག་ཟེར་གྲོས་འཆམ་བྱུང་། དེ་ནས་ཁོང་ཚོས་མི་གཅིག་པེ་ཅིང་ལ་བཏང་ནས་རྒྱ་ནག་གཞུང་ལ་སྙན་ཞུ་ཕུལ་རྒྱུ་དེ་འབའ་བ་ཕུན་ཚོགས་དབང་རྒྱལ་བརྒྱུད་ནས་རྒྱ་ནག་གཞུང་ལ་ཕུལ་རྒྱུ་དང་། དེ་དང་ཆབས་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་ལོ་90་ཐམ་པ་སླེབས་པའི་སྐྱེས་སྐར་གྱི་ཉིན་མོ་དེ་ཁོང་ཚོས་འཚམས་འདྲི་བྱས་པ་རེད་ཟེར་དེ་འདྲ་གི་གནས་ཚུལ་ཐོན་སོང་། ཆུང་ཚེ་རིང་ལགས། ད་ཁྱེད་རང་གིས་འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་དེ་བོད་ཡིག་བསྒྱུར་བའི་ཆ་ནས་ཁྱེད་རང་ཁོ་རང་ལ་རྒྱུས་མངའ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ཅིག་ད་ལྟ་ཡིན་ན་ཅིག་བོད་ནང་ལོགས་ཀྱི་ཅིག་ཤེས་ཡོན་ཅན་དང་མི་རབས་གསར་བ་མང་པོ་ཅིག་གིས་ཅིག་རེ་བ་རྒྱག་ས་ར་དེ་ཅིག་གཙོ་བོ་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་བྱེད་ཀྱི་ཡོད་པ་དང་། དེ་ནས་ཅིག་ཁོང་ཚོས་བདེ་སྡུག་ཞུ་ས་ཡིན་ན་འབའ་བ་ཕུན་ཚོགས་དབང་རྒྱལ་བྱེད་ཀྱི་ཡོད་པ་དང་དེ་འདྲ་འདྲ་ཅིག་ཡོང་གི་འདུག་ཅིག་ཁྱེད་རང་གིས་བལྟས་པ་ཡིན་ན་འབའ་བ་ཕུན་ཚོགས་དབང་རྒྱལ་ལ་དམིགས་བསལ་གྱི་ཅིག་རེ་བ་བྱེད་ཆོག་པའི་ཅིག་ཁྱད་ཆོས་དང་། དེ་ནས་ཁོ་རང་བོད་དོན་སྒྲུབ་ཐུབ་པའི་ནུས་པ་ར་མ་སོང་ན་ག་རེ་ག་རེ་ར་ཅིག་ཡོད་རེད་བསམ་གྱི་འདུག་ངའི་བསམ་པ་འདི་འདྲ་ཕུན་ཚོགས་དབང་རྒྱལ་ལགས་ལ་ཡང་ད་བོད་ནང་གི་ཅིག་རྒན་གཞོན་མེད་པའི་གི་ཡིད་ཆེས་ཆེན་པོ་ཞེ་པོ་ཅིག་དང་རེ་བ་ཆེན་པོ་ཞེ་པོ་ཅིག་བཅོལ་བསྡད་ཡག་གི་རྒྱུ་མཚན་གཙོ་བོ་དེ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ད་མི་ཚེ་ཆ་ཚང་བོད་མི་རིགས་ཀྱི་ཐོབ་ཐང་དང་བོད་མི་རིགས་ཀྱི་ཡར་རྒྱས་ཡོང་ཡག་དོན་དག་ལ་བཏང་བ་རེད། བྱས་ཙང་བོད་ནང་གི་ཅིག་མི་རབས་གསར་རྙིང་ཚང་མས་ད་ཁོང་ཅིག་མི་རིགས་འཐབ་རྩོད་ཀྱི་མིག་དཔེ་ལྟ་སའི་བཟོ་འདྲ་ཞིག་དང་ཡིད་ཆེས་བྱེད་ས་ཞིག་ལ་བརྩི་གི་ཡོད་རེད། དེ་རྒྱུ་མཚན་རུ་གཅིག་རེད། གཉིས་པ་དེ་ལ་ཁོང་གི་ཁྱད་ཆོས་རུ་ཅིག་དེ་བྱས་པ་ཡིན་ན། ད་ཁོང་འདི་ལ་ལོ་ཞེ་དྲག་རྒན་རེད། དེ་ལས་རྒྱ་ནག་དམར་པོའི་སྲིད་གཞུང་ཐོག་མར་འཛུགས་དུས་ནས་ད་ཁོང་ཡོད་རེད། ཁོང་གིས་ད་ལྟ་མའོ་ཙེ་ཏུང་མཇལ་མྱོང་ཡོད་རེད། ཏེང་ཞའོ་ཕིང་མཇལ་མྱོང་ཡོད་རེད། དེའི་རྗེས་ཀྱི་རྒྱ་ནག་འགོ་ཁྲིད་ཚང་མ་མཇལ་མྱོང་ཡོད་རེད། དེ་ཡིན་དུས་རྒྱ་ནག་གི་ཅིག་མཐོ་རིམ་མི་སྣའི་ནང་ལ་ཡང་རྒྱུས་ཡོད་པ་དང་། དེ་ཚོའི་ལས་ཀ་བྱེད་སྟངས་ཤེས་པ། ཨ་ནི་དེ་འདྲའི་ཆ་ནས་ཤུགས་རྐྱེན་ཆེན་པོ་ཡོད་པ། དེ་ཙམ་མ་ཟད་ཁོང་ད་ཅིག་སོ་སོའི་སེམས་ནང་ལ་གང་དྲན་པ་དེ་བློ་ཁོག་ཆེན་པོའི་ཐོག་ནས་བཤད་ཐུབ་མཁན། རྒྱུན་མཐུད་པའི་ཐོག་ནས་ཨ་ནི་འཐབ་རྩོད་བྱེད་ཐུབ་མཁན་སོང་ཙང་། འདི་བོད་ནང་གི་མི་མང་གི་རེ་བ་དེ་ཡ་མཐོ་རིམ་གྱི་ཅོག་ཙེའི་སྒང་ལ་ཡ་སྐྱེལ་ས་ཅིག་ལ་སྐྱེལ་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་ཐོག་ནས་སྐྱེལ་བ་རེད་བསམ་གྱི་འདུག་ད་གཞན་དག་རྒྱུ་མཚན་གཅིག་གིས་སྔོན་མ་ཡིན་ན་ད་བོད་ནང་ལ་པཎ་ཆེན་རིན་པོ་ཆེ་ལ་སོགས་པའི་གི་ཅིག་བོད་མི་མང་གི་རེ་བ་དང་ཡིད་ཆེས་བྱེད་ས་མང་པོ་ཅིག་ཞལ་བཞུགས་ཡོད་རེད། ཡིན་ནའི་ད་པཎ་ཆེན་རིན་པོ་ཆེ་མཚོན་པའི་གི་རྒྱལ་རབས་མང་པོ་ཅིག་སྐུ་འདས་དུས། ད་ད་ལྟ་སེམས་ནང་ལ་ཡང་བོད་པ་ཚོས་ཀྱི་ག་ཚོད་རེད། རྒྱ་ནག་གཞུང་ཡང་ཞུ་གཏུག་རུ་བྱས་ཅིག་འགོ་འདྲེན་རུ་ཅིག་བརྒྱུད་ནས་ཅིག་ཞུ་རྒྱུ་རུ་ཅིག་འཚལ་དགོས་བྱུང་བས་ན་སེམས་ནང་ལ་དང་པོ་དྲན་ས་དེ་ཕུན་ཚོགས་དབང་རྒྱལ་ལགས་ཆགས་འགྲོ་གི་ཡོད་རེད་བསམ་གི་འདུག་ལགས་སོ། དེ་ནས་ད་ལྷ་མོ་སྐྱབས་ལགས། ད་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ཅིག་མི་ཚེའི་ལོ་རྒྱུས་དེ་བལྟས་ཡོང་བས་ན་བོད་པའི་སྤྱི་ཚོགས་ཀྱི་ནང་ན་ཁོ་རང་ཧ་ཅང་གི་ཅིག་རྩོད་གཞི་ཅན་གྱི་ར་ཅིག་གླེང་རྩོད་ཡོད་མཁན་གྱི་དེ་འདྲ་མི་ཅིག་རེད། བོད་པ་ཁག་ཅིག་གིས་ཟེར་ན་འབའ་བ་ཕུན་ཚོགས་དབང་རྒྱལ་དེ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་དགའ་ཞེན་ཡོད་པ་དང་བོད་མི་རིགས་ལ་ཤ་ཚ་ཡོད་མཁན་གྱི་དེ་འདྲ་གི་མི་ཅིག་རེད་ཟེར་མཁན་ཅིག་དང་། ཡང་སྤྱི་ཚོགས་ཀྱི་ཤོག་ཁག་གཞན་པ་ཅིག་ནས་འབའ་བ་ཕུན་ཚོགས་དབང་རྒྱལ་ཟེར་ཡ་དེ་རྦད་དེ་རྒྱ་མི་དམར་པོ་དམར་རྐྱང་རེད། རྦད་དེ་ད་ཅིག་གུང་ཁྲན་གྱི་དམག་དེ་བོད་ལ་ཁྲིད་ཡོང་མཁན་ཁོ་རང་རེད་ཟེར་ཁོ་རང་ལྟ་སྟངས་སྡུག་པ་དེ་འདྲ་འདྲ་ཅིག་ཡོད་རེད། ད་ང་ཚོ་ཅིག་ཕྱོགས་སུ་མ་ལྷུང་བ་དྲང་པོ་གི་ཐོག་ནས་ཅིག་ཁོ་རང་གི་འབའ་བ་ཕུན་ཚོགས་དབང་རྒྱལ་དེ་མི་ག་འདྲ་འདྲ་ཅིག་ཡོང་ང་ཚོ་ཅིག་ཆ་འཇོག་ར་ཅིག་བྱས་པ་ཡིན་ན་ཁོ་རང་གདེང་འཇོག་ག་འདྲ་འདྲ་ཅིག་བྱེད་དགོས་རེད། ད་འབའ་བ་ཕུན་ཚོགས་དབང་རྒྱལ་མི་ཁོ་རང་ག་འདྲ་འདྲ་ཅིག་རེད། ད་རེད། ཨ་ནི་ད་ང་ཚོ་ཁོ་རང་གི་ད་ལྟ་གི་དེབ་འདིའི་སྒང་ནས་ཀློག་ཡིན་ནས་ད་རྒྱུས་ལོན་བྱས་ནས་མང་པོ་གི་བསམ་ཚུལ་དེའི་སྒང་ནས་ཡོང་དགོས་ཀྱི་རེད། དེ་དང་ད་ཁ་ཤས་ཀྱིས་ཨ་ནི་དངོས་སུ་ཁོ་དཔེར་ན་ད་གོང་ས་མཆོག་ལྟ་བུ་ཡིན་ན་སྔོན་མ་གཞོན་དུས་ནས་བཟུང་སྟེ་ད་རྒྱུས་ཡོད་པ་དང་འབྲེལ་འདྲིས་གནང་གི་ཡོད་པ་དེ་འདྲ་རེད། དེ་བྱེད་དུས་ང་ཚོས་ད་ཁོ་རང་གི་ཆུང་དུས་ནས་ཨ་ནི་ཁོ་ད་རང་གི་ཁམས་གི་དེ་ནང་ལ་གོ་མིན་ཏང་གི་དམག་ཤུགས་ཅན་གྱི་དབང་སྒྱུར་བྱེད་དགོས་ནོ་གི་རང་གི་དེའི་གཉའ་གནོན་དང་གདུག་རྩུབ་ར་དེ་མཐོང་ནས། དེ་དུས་ན་ཁོ་ཆུང་དུས་ནས་ད་རང་གི་ཁམས་པ་གི་དེ་ནང་ལ་འདི་གི་ཞེན་ཁོག་ཆེན་པོ་ཞིག་གི་སྒང་ནས་ཨ་ནི་དགྲ་བོ་ལ་སྙིང་ལ་གསོ་ཡས་སྒང་ནས་ད་གོ་མིན་ཏང་ལ་སློབ་གྲྭ་སོང་བ་དེ་འདྲ་རེད། དེ་འདྲ་བྱས་ནས་ད་རིམ་པས་ཀྱི་ཁོ་ཨ་ནི་དེ་ལས་ལྷག་གི་ཁོ་ཅིག་ལེ་ཉིན་དང་དེ་འདྲ་གི་ད་ཅིག་གསང་གསུམ་དང་དེ་འདྲ་གི་ད་གུང་ཁྲན་ཏང་གི་ཅིག་དེ་ནས་ད་དམར་པོ་གི་ལྟ་བ་དེ་དེ་ལས་ལྷག་གི་ཅིག་རླབས་ཆེན་ཡིན་པ་དེ་འདྲ་མཐོང་ནས། ཨ་ནི་རིམ་པས་གི་ཁོ་རང་གི་ཁ་ཟེར་ད་ཁམས་པ་གི་ཅིག་ལ་རྒྱ་ཟེར་བ་དེ་ཡ་ར། བོད་ཀྱི་ཆོལ་ཁ་གསུམ་གྱི་བོད་ཧྲིལ་བོ་ཆ་ཚང་གི་འདི་འདྲ་གི་ཅིག་ལ་རྒྱ་དང་ཞེན་ཁོག་ཟིག་འགྱུར་བ་སོང་ནས། ཨོ་དེ་འདྲ་བྱེད་དུས་ཁོ་ཕྱོགས་གཅིག་ནས་དམར་རོ་རེད། ཁོ་རང་གི་ངོ་མ་ཡིན་ན་ཁོ་གསར་བརྗེ་བ་དམར་རོ་གི་ལྟ་བ་ཞིག་ཡིན་སྲིད་གོ་ནི་རེད། དེང་སང་ཡིན་ན་ཁོ་ད་དུང་འགྱུར་བ་མེད་པ་གང་ནས་དེ་ཡིན་གསུང་གི་འདུག་བ། དེ་ནང་བཞིན་གི་ད་ཁོ་ཡིན་ན་དམར་རོ་གི་ལྟ་བ་བཟུང་བཞག་ན་ང་ཚོ་བོད་ཀྱི་མི་རིགས་ཀྱི་ལར་ཞེན་མེད་འགྲོ་བ་འདྲ་བོ་གི་ལྟ་ཚུལ་དེ་འདྲ་ཡོང་གི་ན་དེ་ནོར་འཁྲུལ་ཆགས་ཀྱི་ཡོད་རེད། མ་ཁེ་སི་གི་ལྟ་བ་ངོ་མ་གི་སྒང་ནས་ཡོང་ན་ཨ་ནི་ཁོ་གྲངས་ཉུང་མི་རིགས་དེ་མི་རིགས་ཆེན་པོ་གི་འོག་ནས་འདྲ་མཉམ་ཐོབ་དགོས་དེ་རེད། རང་ཉིད་མི་རིགས་གྲངས་ཉུང་མི་རིགས་ཆེན་པོ་དང་རྒྱ་རིགས་མི་རིགས་ཆེན་པོ་གི་འོག་ལ་ཐོབ་ཐང་དེ་ཐོབ་གི་མེད་པ་ཁོ་མཐོང་ཡོང་དུས། ཁོ་གུང་ཁྲན་རིང་ལུགས་ཀྱི་ཁར་ཟེར་གསར་བརྗེ་གི་ད་ཅིག་དམིགས་ཡུལ་དང་ལྟ་བ་ཆབ་སྲིད་ཀྱི་གོ་རྟོགས་དེ་ག་ཚོད་མཐོ་རུ་སོང་བ་གི་མཉམ་དུ་རང་གི་མི་རིགས་དེ་ལ་ཡིན་ན་ཅིག་ཤ་ཚ་དང་འགན་ལེན་ཡར་རྒྱས་ཁ་འདྲ་གཏོང་དགོས་པ་གི་བསམ་བློ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་བྱེད་དུས་ན་ངས་བལྟས་ན་ཁོ་དམར་རོ་གི་གསར་བརྗེ་གི་ཁར་ཟེར་ངོ་གནོང་མི་དགོས་པ་གི་གསར་བརྗེ་བ་ཞིག་དང་ཨ་ནི་དེ་མཚུངས། བོད་ཀྱི་མི་རིགས་ལ་དངོས་གནས་ཀྱི་ཁ་ཟེར་ལྷག་བསམ་རྣམ་དག་དང་། ད་ཅིག་ལུས་སྲོག་ལོངས་སྤྱོད་ཚང་མ་བློས་གཏོང་ཐུབ་མཁན་གྱི་དཔའ་བོ་ངོ་གནོང་མི་དགོས་པ་ཞིག་རེད་བསམ་གྱི་ཡོད། ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་ང་ད་ལྟ་ཁྱེད་རང་གིས་བསྒྱུར་བའི་འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་བོད་པ་གསར་བརྗེ་བ་ཞིག་ཟེར་བ་དེབ་དེ་ལ་བལྟས་ཡོང་པ་ཡིན་ན་ཅིག་ཕུན་ཚོགས་དབང་རྒྱལ་ལ་ད་ཆབ་མདོ་ར་དུ་བ་ནས་ཅིག་ད་བོད་གཞུང་གི་སྔ་མ་གི་ད་སྐུ་དྲག་ཁག་གི་ཅིག་མཛད་གཙོ་རྣམ་པ་དེ་འདྲ་ཐུག་པའི་སྐབས་དེ། ཅིག་ཆ་བཞག་པ་ཡིན་ན་གཡུ་ཐོག་བཀྲ་ཤིས་དོན་གྲུབ་ལྟ་བུ་དེ་ཁོ་རང་གི་ཅིག་བཀའ་མོལ་གནང་བའི་སྐབས་དེ་གཡུ་ཐོག་ད་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ཅིག་ཁོ་རང་གི་བསམ་བློའི་ལྟ་བ་དང་བོད་ཀྱི་སྤྱི་ཚོགས་ལ་བསྒྱུར་བཅོས་གཏོང་དགོས་པའི་དེ་ཚོ་བཀའ་མོལ་གནང་བའི་སྐབས་དེ་གཡུ་ཐོག་ར་འདྲ་བ་ཡིན་ན་ཅིག་ཕུན་ཚོགས་དབང་རྒྱལ་ལ་བོད་ལ་དངོས་གནས་བསྒྱུར་བཅོས་གཏོང་དགོས་ཐག་ཆོད་རེད་འདུག་ད་ཁྱེད་རང་གི་བསམ་བློ་དེ་ཚོ་རྦད་དེ་དངོས་གནས་རྒྱབ་སྐྱོར་ཡོད། ཁྱེད་རང་ལྷ་ས་ཕེབས་ནས་ནི་གོང་འོག་ཟུར་ཁང་དང་དེ་ཚོ་ཐུག་པའི་བཀའ་མོལ་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་འདྲ་གི་བཀའ་མོལ་གནང་བ་དེ་ཁྱེད་རང་གིས་བསྒྱུར་བའི་དེབ་དེ་ནང་ཐོན་གི་འདུག་བ། ཅིག་དེབ་དེ་ཚོ་ཅིག་བལྟས་ཡོང་དུས་ཅིག་གཡུ་ཐོག་བཀྲ་ཤིས་དོན་གྲུབ་གཅིག་པོ་མ་ཡིན་པའི་སྐབས་དེ་དུས་ཅིག་ད་བོད་གཞུང་གི་མཛད་གཙོ་རྣམ་པའི་ནང་ན་ཅིག་བསམ་བློ་ཡར་ཐོན་ཅན་འདི་འདྲ་མང་པོ་ཅིག་ཡོད་ས་རེད། ཅིག་ཁོང་ཚོའི་སྐབས་དེ་དུས་ཅིག་ད་བོད་ལ་བསྒྱུར་བཅོས་གཏོང་དགོས་པའི་ཅིག་བསམ་བློ་བཏང་སྟངས་དང་ཁོང་ཚོ་ཅིག་བོད་ལ་བསྒྱུར་བཅོས་ག་འདྲ་འདྲ་ཅིག་གཏང་དགོས་ཡོད་མེད་ཅིག་ད་ག་རེ་ག་རེ་ར་ཅིག་དེབ་དེའི་ནང་གི་མཚོན་གི་འདུག་དེབ་དེའི་ནང་བྱས་པ་ཡིན་ན། སྤྱིར་བཏང་སྐབས་དེ་དུས་ཕུན་ཚོགས་དབང་རྒྱལ་ལགས་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་གི་ཁོངས་ལ་ཡར་འཛུལ་ཕེབས་དུས་དེ་རེད། 1942-43དེ་ཡས་ཡོད་ལ་རེད། སྐབས་དེ་དུས་བོད་ནང་ལ་དུས་ཚོད་རུབ་ཀྱི་ཡག་པོ་ཞིག་ཁེལ་ཡོད་མ་ག་རེ་ཟེར་ན། ད་ལྟ་ཅིག་རྭ་སྒྲེང་རྒྱལ་ཚབ་རྭ་སྒྲེང་དང་སྲིད་སྐྱོང་ད་ལྟ་ས་གྲགས་བར་གྱི་ཅིག་དབང་ཆའི་འཐབ་རྩོད་ཀྱི་རྙོག་དྲ་བྱུང་ནས། སྐབས་དེ་དུས་ཅིག་ལྷ་སའི་ནང་ལ་ཡ་ད་མི་ཚང་མ་ཟོན་ཆེན་པོ་ཞེ་པོ་ཅིག་བསྡད་དགོས་ས་ཅིག་ག་ཚོད་རེད། ཅིག་ཞི་མི་གཅིག་གི་མདུན་ལ་ཐོན་ནས་ལས་དོན་ཕྱི་མ་ཁུར་བའི་ཁོར་ཡུག་ཅིག་ནང་ཁོ་རང་སྐབས་དེ་དུས་ཕེབས་པ་རེད། ད་ལྟ་གསུངས་པ་ནང་བཞིན་སྐབས་དེ་དུས་ཕུན་ཚོགས་དབང་རྒྱལ་ལགས་ཀྱིས་མཇལ་འཕྲད་ཞུས་པའི་མིའི་ནང་ད་ལྟ་གཡུ་ཐོག་བཀྲ་ཤིས་དོན་གྲུབ་ཡོད་རེད། ད་ནང་བཞིན་བཀའ་བློན་ཟུར་ཁང་ཡོད་རེད། ད་ནང་བཞིན་ད་ལྟ་བཀྲས་མཐོང་སྲས་སྟོབས་འབྱོར་དབང་ཕྱུག་ཡོད་རེད། མི་རེ་རེ་བྱས་ནས་བཀའ་མོལ་ཞུས་པ་ཡིན་ན། ཕུན་ཚོགས་དབང་རྒྱལ་ལགས་ཀྱིས་ཅིག་བོད་ནང་ལ་འགྱུར་བ་གཏང་དགོས་ཡ་གི་དགོངས་འཆར་དེ་ལ་ཡ་ཚང་མས་མོས་མཐུན་གནང་གི་ཡོད་པ་མ་ཟད། དེའི་སྒང་ད་དུང་ཅིག་གཞན་པའི་གི་ཡུལ་གཞན་དང་གཞན་ནས་མཐོང་ཐོས་བྱུང་དེ་ཚོ་རྣམ་པའི་རྒྱབ་ནས་འགྱུར་བ་གཏང་ཡ་ལ་ཡ་མོས་མཐུན་གནང་གི་ཡོད། ཡིན་ནའི་འདི་ཅིག་དངོས་གནས་དངོས་ཡོད་ལག་ལེན་ནང་ལ་ཡ་འགྲོ་བའི་སྐབས་ལ་དེ་དྲི་བ་མང་པོ་ཞིག་སླེབས་ཡོད། དཔེ་ཆ་བཞག་པ་ཡིན་ན། ཕུན་ཚོགས་དབང་རྒྱལ་ལགས་དང་ད་ལྟ་བཀྲས་མཐོང་སྲས་སྟོབས་འབྱོར་དབང་ཕྱུག་ཁོ་རང་ཚོས་ཚོགས་པ་ཞིག་བཙུགས་ནས་བོད་གཞུང་ལ་ཡ་འཆར་གཞི་ཞིག་ཕུལ་བ་རེད། འགྱུར་བ་གཏང་ཡ་གི་འདིའི་ནང་ལ་འཆར་གཞི་དང་པོ་དེ་འདི་རེད། ག་རེ་ཟེར་དགོས་རེད། བོད་གཞུང་རང་ལ་འགྱུར་བ་བཏང་ནས། འདི་བོད་གཞུང་འདི་སྐབས་དེ་དུས་ཀྱི་དབུས་གཙང་ཁུལ་གྱི་མི་སྣ་མ་གཏོགས་བོད་གཞུང་ནང་ལ་ཡ་དེ་འདྲ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་བོད་གཞུང་ནང་ལ་བོད་ཆོལ་ཁ་གསུམ་ཆ་ཚང་གི་ཅིག་སྐུ་ཚབ་ཡོད་པ་བྱེད་དགོས་ཡ་དེ་ཁོ་རང་ཚོས་ཀྱི་ཅིག་འགྱུར་བ་གཏང་དགོས་ཡ་ནང་གལ་ཆེ་ཤོས་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་བོད་ནང་གི་ཅིག་ཁྲལ་འུ་ལག་དེ་ཚོ་ཡང་རུ་གཏང་དགོས་ཡ་ད་ཅིག་གླ་མེད་ལ་ཁྲལ་བསྐུར་ཡ་དེ་ཚོ་ཉུང་རུ་གཏང་དགོས། ཨ་ནི་ལྷག་པར་དུ་ཅིག་ཁམས་ནང་ལ་ཡ་རྒྱ་ནག་གི་ད་ལྟ་གོ་མིན་ཏང་གི་དབང་སྒྱུར་ལ་ཡ་ཁ་གཏད་བཅག་ཡ་ཆེད་དུ་དྲག་པོའི་སྒྲིག་འཛུགས་ཅིག་བཙུགས་ནས། ཨ་ནི་དེའི་ཆེད་དུ་བོད་གཞུང་གི་ཅིག་གོ་ལག་500ཙམ་དེ་འདྲའི་རོགས་རམ་གནང་རོགས་ཅིག་ཞུ་ཡ་འདི་འདྲ་བྱས་ནས་འགྱུར་བ་མང་པོ་ཞེ་ཅིག་གཏང་ཡ་གི་འཆར་གཞི་བཏོན་ཡ་རེད། འཆར་གཞི་བཏོན་པ་དེ་ལ་བོད་གཞུང་གིས་གསན་ཡག་པོ་འདུག་གསུངས་ཡ་མ་གཏོགས་ལག་ལེན་བྱུང་ཡོད་མ་རེད། ལག་ལེན་མ་བྱུང་ཡ་གི་རྒྱུ་རྐྱེན་ གཅིག་དེ་གོང་དུ་ཞུས་པ་ནང་བཞིན་བོད་ནང་སྐབས་དེ་དུས་ཀྱི་གནས་སྟངས་ཡག་པོ་ཡོད་མ། གཉིས་ནས་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་གི་རྒྱབ་ལྗོངས་ཐོག་ནས་ཞུས་པ་ཡིན་ན་སྐབས་དེ་དུས་ཁོང་དགུང་ལོ་20 21གཡས་གཡོན་དེ་འདྲ་ཞིག་རེད། དེ་ཡིན་དུས་ཀྱི་ཁམས་ཕྱོགས་ནས་ཡོང་བའི་ཕོ་གསར་ལོ་ཆུང་ཆུང་ཅིག་གིས་དེ་འདྲས་ཀྱི་བསམ་འཆར་ཅིག་བཤད། ད་ནང་བཞིན་ཁོང་ཅིག་རྒྱ་ནག་སློབ་སྦྱོང་བྱེད་མྱོང་བ། གོ་མིན་ཏང་གི་སློབ་གྲྭ་འགྲིམས་མྱོང་བ། ཨ་ནི་ཁོང་གི་ཨ་ཞང་གི་ལྷ་ས་ལ་ཡོད་པའི་གི་གོ་མིན་ཏང་གི་དོན་གཅོད་ནང་ཕྱག་ལས་གནང་གི་ཡོད་དུས། ད་ག་ཚོད་རེད། ང་རང་ཚོ་འདྲ་བོ་ཞིག་ཡིན་ནའི་ཡང་འདི་འདྲས་ཟེར་ནས་འཆར་གཞི་ཆེན་པོ་ཞིག་འཁྱེར་ཡོང་ནས་འདི་འདི་བྱེད་ཀྱི་ཡིན་ཟེར་ལབ་ན། དེ་ག་ལ་སང་ཐག་ཆོད་ཡ་ད་ཅིག་རོགས་རམ་གནང་ཡ་ལ་ཡ་ཐེ་ཚོམ་སྐྱེ་ཡ་དེ་རང་བཞིན་གྱི་བཟོ་རེ་སོང་ཙང་། ཨ་ནི་ལ་སང་འདི་ག་ཚོད་རེད། རོགས་རམ་འདི་ཏག་ཏག་གནང་ཐུབ་ཡོད་མ་རེད། ལགས་སོ། ལགས་སོ། གོ་སྐབས་ཤོར་རེད། ལགས་སོ། དེ་ནས་ད་ལྷ་མོ་སྐྱབས། ད་ལྟ་ང་ཚོ་འདི་ལྗོངས་ཚེ་རིང་གིས་བཤད་པའི་སྐད་ཆ་དེ་ཚོ་ཅིག་ཉན་པ་ཡིན་ན། ཅིག་ད་འབའ་བ་ཕུན་ཚོགས་དབང་རྒྱལ་ད་སྐབས་དེ་དུས་ཅིག་གཡུ་ཐོག་དང་ད་ཅིག་གཡུ་ཐོག་བཀྲ་ཤིས་དོན་གྲུབ་ར་ཟུར་ཁང་འདྲ་དེ་ཚོ་གིས་ཅིག་བོད་ལ་བསྒྱུར་བཅོས་ཀྱི་བསམ་བློ་ག་ཚོད་མང་ཅིག་བཏང་པ་ཡིན་ན། མཐའ་མ་ད་གང་ལྟར་བོད་ལ་འགྱུར་བ་དེ་ཐེབས་ཡོད་མ་རེད། ཡིན་ན་ད་ལོ་རྒྱུས་ཉམས་ཞིབ་པ་ཁག་ཅིག་གིས་ཟེར་བ་ཡིན་ན། ཅིག་བོད་ལ་འགྱུར་བ་ཐེབས་མ་ཐུབ་པ་དེ་གཙོ་བོ་དེ་ག་བ་ཐུག་འདུག་ཟེར་ན། གདན་ས་གསུམ་གཙོ་བོ་གྱུར་པའི་དཔེ་དེ་དགོན་སྡེ་ཁག་ཐུག་འདུག་དགོན་སྡེ་ཁག་གི་དཔེ་དེ་སྟོབས་ཤུགས་དེ་ཆེ་དྲགས་ནས་ཨ་ནི་བོད་ལ་འགྱུར་བ་གཏོང་མ་ཐུབ་རེད་ཟེར། དེ་འདྲ་དཔེ་དེ་ད་ཅིག་ཕྱི་རྒྱལ་བའི་དྲིན། དཔེར་ན་ཆ་བཞག་ན། 1904གི་ལོ་བོད་ལ་དམག་ཡོང་མཁན། དབྱིན་ཇི་གི་དམག་ཡོང་མཁན་ཡང་ཧ་སི་བན་ཌི་དང་། དེ་ནས་དེ་གོལ་སི་ཊིན་གྱིས་བྲིས་པའི་ད་བླ་མ་རྒྱལ་ཁབ་ཀྱི་ཉམས་ཉེས་ཟེར་དེབ་དེ་ཚོ་ནང་བལྟས་ཡོང་ན་མང་པོ་ཅིག་གིས་དེ་འདྲ་བྲིས་ཀྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་གལ་སྲིད་ཅིག་བོད་ལ་བསྒྱུར་བཅོས་གཏོང་མ་ཐུབ་པ་དེ་གདན་ས་ཁག་ག་ཐུག་བསྡད་ཡོད་ན། གདན་ས་ཁག་ག་དེ་བསྒྱུར་བཅོས་གང་འགོག་རྐྱེན་གྱི་ལན་ཁག་དེ་བརྒྱ་ཆ་ར་མ་སོང་ན་བརྒྱ་ཆ་ག་ཚོད་ཟིན་ཡོད་ཀྱི་རེད་བསམ་གྱི་འདུག་རེད། ད་འདིའི་འགྱུར་བཅོས་གཙོ་བོ་དེ་ད་ལྟ་གི་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ཟུར་ཁང་བ་ལ་ཞུ་བ་གི་ནང་ནས། ཁམས་དང་བོད་གཞུང་གཉིས་མཉམ་འབྲེལ་གྱི་ཐོག་སྒྲུབ་དགོས་ནོ་གི་གཙོ་བོ་འདི་ཉག་གཅིག་གི་དུས་ཚོད་དེ་སྟངས་འཛིན་བྱེད་དགོས་པའི་སྐབས་དེ་རེད། དེའི་སྒང་ལ་ནི་དུས་ཚོད་དམ་འཛིན་གཏོང་མ་ཐུབ་པ་དེ་སྐབས་དེ་གི་བཀའ་ཤག་གིས་འཛམ་གླིང་གི་དམག་ཆེན་གཉིས་པ་འདི་ལྟད་མོ་ལྟ་ཡ་རེད། འདི་འཇར་མ་ནི་དང་འཇར་པན་ལ་རྒྱལ་ཁ་ཐོབ་ངེས་རེད་ཟེར་ནས་ཁོང་ཚོ་དེ་ཡིད་ཆེས་བྱས་ནས། ད་དེ་འཇར་པན་ལ་རྒྱལ་ཁ་ཐོབ་ན་འཇར་པན་གྱིས་རྒྱ་ནག་དབང་དུ་བསྒྱུར་བཞག་ཡིན་ན། ཨ་ནི་འཇར་པན་དེ་གཅིག་ནི་བོད་དང་ཧ་ཅང་ཁ་ཐག་རིང་པོ་རེད། གཉིས་ནི་དེ་ནང་པ་སངས་རྒྱས་ཀྱི་ད་ཅིག་ཡང་རྒྱལ་ཁབ་ཅིག་རེད། དེ་བྱེད་དུས་དེ་གིས་བོད་ལ་བཙན་འཛུལ་དེ་འདྲ་བྱེད་ཀྱི་མ་རེད། དེ་བྱས་ན་བོད་ཀྱིས་དེའི་གོ་སྐབས་ཀྱི་སྒང་ནས་ད་ཁ་ཚ་དམག་འཁྲུག་དང་འདིའི་ནང་ལ་ཞུགས་མི་དགོས་པའི་སྒང་ནས་བར་དོན་རིང་ལུགས་པ་ཟིག་གི་སྒང་ནས་ཁོ་བོད་དེ་གཅིག་གྱུར་ལས་སླ་བོ་ཅིག་བཟོ་ཡ་གི། དེ་འདྲ་གི་ངས་བལྟས་ན་རྩིས་ནོར་གཅིག་ཐེབས་ཡོད་རེད། གཅིག་དེ་རེད། གཉིས་ནས། མི་མང་རང་གི་ནང་ནས་ཅིག་སྤྱི་ཚོགས་ནང་ནས་ཡར་རྒྱས་ཟེར་ན་འདྲ་ཅིག་འགྱུར་བ་ཤུགས་ཆེན་པོ་ཞིག་ལྷག་པར་དུ་ད་གཞུང་གི་སྒྲིག་འཛུགས་དང་བཅས་པ་གི་སྒང་ནས་ལེགས་བཅོས་དང་འགྱུར་བ་ཡོང་དགོས་ན། དེའི་གཞི་རྩ་འདྲ་བོ་མི་མང་གི་ནང་ནས་དེ་དགའ་བོ་མེད་པ་དང་། མི་མང་གི་ནང་ནས་ཅིག་ངོ་རྒོལ་དང་གྱེན་ལོག་གི་རྣམ་འགྱུར་འདི་གང་ཙམ་ཤུགས་ཆེན་པོ་ཐོན་དགོས་རེད་བསམ་གྱི་འདུག་གཅིག་ནས་དེ་བོད་ཀྱི་ནང་ནས་མི་མང་ནང་ནས་ཐོན་ཐུབ་ཡོད་མ་རེད། ད་གཞན་པ་ཞིག་ལ་ད་སྒང་ནས་ཡིན་ན། གོང་ས་སྐུ་ཕྲེང་13པ་ཆེན་པོ་གིས་ཡོངས་སུ་གཟིགས་ཡོད་རེད། ཞལ་ཆེམས་ལྟ་བུ་གནང་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་ད་འབྲེལ་ཡོད་ཀྱི་མི་སྣ་གཙོ་བོ་དང་གང་ལྟར་མང་པོ་ཞིག་གིས་རྒྱལ་སྤྱི་གི་ཆབ་སྲིད་ཀྱི་འཕོ་འགྱུར་དང་གནས་བབ་ཤེས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ཨ་ནི་རང་གི་སྤྱི་ཚོགས་དེ་ལ་ནོར་འཁྲུལ་དང་ཞན་ཆ་དང་ལེགས་བཅོས་ག་རེ་བྱེད་དགོས་པ་གི་སྐྱོན་གནད་ཚང་མ་ཡང་ངས་བལྟས་ན་ཤེས་ཀྱི་ཡོད་མ་རེད། འོ་འདི་འདྲ་གི་སྒང་ནས་ཨ་ནི་ག་རེ་ཟེར་ད་འཐུས་ཤོར་ཟེར་ན་འདྲ་བྱུང་ཡོད་རེད་བསམ་གྱི་འདུག་མ་གཏོགས། དམིགས་བསལ་གྱི་གདན་ས་ཁག་ལ་མཚོན་པ་ཡིན་ན་དེ་རྒྱལ་ཁབ་ཡར་རྒྱས་གཏོང་དགོས་ར། བོད་ཡོངས་སུ་གཅིག་གྱུར་བྱེད་དགོས་པ་དང་། མི་མང་ལ་བདེ་སྐྱིད་བྱེད་དགོས་པ། སྤྱི་ཚོགས་ལམ་ལུགས་ག་རེ་ཟེར་དམངས་གཙོ་ཅན་གྱི་ཨ་ནི་འདི་འདྲ་གི་ལམ་ལ་བསྒྱུར་དགོས་པ་འདི་ལ། དེ་གདན་ས་ཁག་གིས་འདི་རྒྱབ་སྐྱོར་མ་བྱས་ན་འདི་ལ་བཀག་འགོག་བྱེད་དགོས་པ་ཞིག་ངའི་ངོས་ནས་མཐོང་གི་མི་འདུག་ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་འབའ་བ་ཕུན་ཚོགས་དབང་རྒྱལ་ཅིག་ད་གསར་བརྗེའི་ནང་ཞུགས་པའི་སྐབས་དེ་འཛམ་གླིང་ཕྱོགས་གང་ས་རྦད་དེ་ད་དམར་ཤོག་གི་ལྟ་བ་དར་ས་གཙོ་བོ་དེ་ཅིག་ཨུ་རུ་སུ་ར་དེ་འདྲ་ཤར་ཡོ་རོབ་ར་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཁོ་རང་གི་ད་མི་ཚེ་ཁོ་རང་དཀའ་ལས་བརྒྱབ་པའི་ཐོག་མ་རྦད་དེ་ཅིག་རྒྱ་ནག་གི་དམར་ཤོག་དེ་འབྲེལ་བ་མ་བྱས་པ་བྱས་ནས་ཅིག་ད་ ད་ཁོང་ད་གཏུག་ས་ར་མ་སོང་ན་ཅིག་ཨུ་རུ་སུ་གི་དམར་པོའི་སྲིད་གཞུང་དེ་ཅིག་ཁོང་གཏུག་ཐུབ་ཡ་གི་འབད་བརྩོན་གང་མང་མང་ཅིག་བྱས་དུས་ར་ཡིན་ན་མཐའ་མ་དེ་བྱུང་ཡོད་ས་མ་རེད། ཡིན་ན་ཁོ་རང་དང་པོ་ནས་ཕུན་ཚོགས་དབང་རྒྱལ་ལ་ཅིག་རྒྱ་ནག་གི་དམར་ཤོག་དེ་ཅིག་འདོད་མོས་མ་བྱུང་བ་དེ་ཁྱེད་རང་གིས་བལྟས་ན་ཁོ་རང་གི་དེབ་དེའི་ནང་རྒྱུ་མཚན་ག་འདྲ་འདྲ་ཅིག་ག་བརྟེན་ནས་ནི་རྒྱ་ནག་གི་དམར་ཤོག་དེ་ཅིག་ཁོ་རང་འདོད་མོས་མ་བྱུང་བའི་རྣམ་པ་དེ་ཐོན་གི་འདུག་དྲི་བ་དེ་ཡག་གོ་མ་སོང་། དེ་པ་རུ་ལ་སྒྲ་གཞན་པ་ཚང་ནས་ ད་ལྟ་ཁྱེད་རང་གིས་བསྒྱུར་བའི་ཕུན་ཚོགས་དབང་རྒྱལ་གྱི་དེབ་དེ་བལྟས་ཡོང་པ་ཡིན་ན་ཕུན་ཚོགས་དབང་རྒྱལ་ཐོག་མ་ནས་ཅིག་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་དམར་ཤོག་གི་ལྟ་བ་ཡིན་ན་ར་དམར་ཤོག་གི་ལྟ་བ་དེ་ཨུ་རུ་སུ་ལ་དར་བའི་དམར་ཤོག་གི་ལྟ་བ་དེ་སློབ་སྦྱོང་བྱེད་ཡ་དང་ཅིག་བོད་ལ་དམར་ཤོག་གི་ལྟ་བ་དེ་ཅིག་ད་དར་སྤེལ་གཏང་དགོས་ན་ཨུ་རུ་སུ་གི་ལྟ་བ་དེ་དཔེ་དེ་དར་སྤེལ་གཏང་ཡ་མ་གཏོགས་རྒྱ་ནག་གི་དར་བའི་དམར་ཤོག་གི་ལྟ་བ་དེ་ཁོ་རང་གི་གང་ཐུབ་ཐུབ་ཀྱི་ཅིག་དེ་འབྲེལ་བ་མི་བྱེད་ཡ་དེ་འདྲ་གི་འབད་བརྩོན་བྱེད་དུས་ར་ཡིན་ན་མཐའ་མ་ཁོ་རང་དེ་ད་བྱུང་མི་འདུག་བ། ཡིན་ན་ཁོ་རང་གི་ཐོག་མ་ནས་ཨུ་རུ་སུ་གི་དཔེ་དེ་དམར་ཤོག་གི་ལྟ་བ་དེ་དེ་འདྲ་གི་དཔེ་ཅིག་མོས་པ་ཆེན་པོ་བྱེད་དགོས་དེ་ཁོ་རང་གི་དེབ་ཀྱི་ནང་ན་རྒྱུ་མཚན་ག་འདྲ་འདྲ་ཅིག་ག་བརྟེན་ནས་ཨུ་རུ་སུ་གི་དམར་ཤོག་དེ་དཔེ་དེ་ད་དགའ་མོས་བྱས་པ་ཡིན་ཟེར་དེ་འདྲ་ཟེར་གི་འདུག་ལོ་དེ་གནད་འགག་ཆེན་པོ་འདུག་ག་རེ་ཟེར་ན་ཕུན་ཚོགས་དབང་རྒྱལ་ལགས་ཀྱི་མི་ཚེའི་ནང་ལ་རྙོག་དྲ་ཡོང་སའི་གི་གཞི་རྩ་ཅིག་ལྟ་བ་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཕུན་ཚོགས་དབང་རྒྱལ་ལགས་ཀྱིས་སྤྱིར་བཏང་གི་འཛམ་བུ་གླིང་འདིའི་ནང་ལ་དམར་ཤོག་ཟེར་བའི་སྐབས་དུ་ལ་དམར་ཤོག་གི་ཚོགས་པ་འདི་རྩ་བ་རུ་གཅིག་མ་གཏོགས་འདི་ལ་ཡང་ཐ་དད་དང་འདྲ་མ་འདྲ་མང་པོ་ཡོད་པ་ཅིག་ཁས་ལེན་གནང་གི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ཁོང་གིས་དེ་ད་ལྟ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་པའི་སྐབས་ལ་ཡང་ཁོང་གིས་མཐུན་འགྱུར་གནང་པའི་སྐབས་ལ་ཁོང་གི་དགོངས་པའི་ནང་ལ་ཡང་རྒྱ་མིའི་དབང་སྒྱུར་གྱིས་བོད་ལ་ཁྲིད་ཡོང་གི་ཡོད་པའི་བསམ་ཚུལ་ཡོད་མ་རེད། ཁོང་གི་སེམས་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། གུང་ཁྲན་རིང་ལུགས་ཀྱི་ལམ་ལུགས་ཀྱིས་བོད་ཀྱི་སྤྱི་ཚོགས་ལ་ཁྲིད་ཡོང་གི་ཡོད་བསམ། བོད་འདི་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ཁོངས་ལ་ཡང་བཅུག་གི་ཡོད་བསམ་པའི་བསམ་ཚུལ་དེ་ཡོད་རེད། དེ་གཅིག་རེད། གཉིས་ནས་ཁོང་གིས་དམར་ཤོག་གི་ལྟ་བ་ལ་ཐོག་མར་ཅིག་ག་ཟེར་རེད། འབྲེལ་བ་བྱུང་བའི་སྐབས་ལ་ཡང་ཁོང་གིས་སློབ་སྦྱོང་གནང་ས་དེ་ཆ་ཚང་ཅིག་ཨུ་རུ་སུའི་དམར་པོའི་རིང་ལུགས་ཚོས་བྲིས་པའི་དེབ་རེད་མ་གཏོགས་སྐབས་དེ་དུས་རྒྱ་ནག་གི་དམར་ཤོག་ཚོགས་པ་དེ་འདི་འདྲ་ཤུགས་ཆེན་པོ་དེ་ཆགས་ཐུབ་ཡོད་མ་རེད། དེའི་ཆ་ནས་གཅིག་རེད། གསུམ་ནས་སྐབས་དེ་དུས་ཀྱི་དམར་ཤོག་ཚོའི་ནང་ལ་ཡང་འདི་ཡོད་རེད་ག་ཟེར་རེད། རྒྱལ་སྤྱི་ཡོངས་རྫོགས་རྗེས་མེད་ཀྱི་མི་རིགས་དང་རྒྱལ་མཚམས་དེ་ནི་སྐད་ཡིག་གི་དབྱེ་བ་བཅད་མེད་པ་ཅིག་གོང་བུ་གཅིག་ལ་ཡང་སྒྲིལ་ཡ་དང་དེའི་ཆེད་དུ་ཅིག་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ཚོགས་པ་ཟེར་ཆེན་པོ་ཅིག་བཙུགས་ཡ་གི་བསམ་ཚུལ་ཡོད་ཀྱི་རེད། འདི་ཡོད་དུས་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ཅིག་བོད་པའི་དམར་ཤོག་ཚོགས་པ་བཙུགས། བོད་པའི་དམར་ཤོག་ཚོགས་པ་དེ་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ཚོགས་པའི་གི་ཆ་ཤས་ཤིག་ཆགས་ཡག་གི་ཆེད་དུ། ཨུ་རུ་སུའི་གཞུང་ཚབ་རྒྱ་ནག་ལ་ཡོད་ཨུ་རུ་སུའི་གཞུང་ཚབ་ལ་འབྲེལ་བ་གནང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནས་ཨུ་རུ་སུ་ལ་ཕེབས་ཡག་ཐབས་ཤེས་གནང་ཡོད་རེད། དེ་མ་འགྲུབ་དེ་རྒྱ་གར་ནས་ཨུ་རུ་སུ་ལ་ཡར་ཕེབས་ཡག་ཐབས་ཤེས་གནང་ཡོད་རེད། ཅེས་དང་ཁོང་གི་དམིགས་ཡུལ་གཙོ་བོ་གཅིག་དེ་བོད་ཀྱི་དམར་ཤོག་ཚོགས་པ་དེ་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ཚོགས་པའི་ཁོངས་ལ་བསྒྱུར་ཡག་ཅིག་དང་ཨ་ནི་ཨུ་རུ་སུའི་དམར་ཤོག་ཚོགས་པས་བོད་ཀྱི་དམར་ཤོག་ཚོགས་པའི་ལས་འགུལ་ལ་རོགས་རམ་དང་སྦྱོང་བརྡར་སྤྲད་ཡག་གི་ནུས་པ་ཐོན་ཡག་ཅིག་དེ་རེད། དེ་མ་ཡིན་པ་ཨ་ནི་ཕྱིས་སུ་བྱས་པ་ཡིན་ན་ཁོང་གིས་གསུང་རྩོམ་མང་པོ་ནང་གསལ་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པའི་གི་བྱེད་སྟངས་འདི་གི་དངོས་ཡོད་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་གུང་ཁྲན་རིང་ལུགས་ཀྱི་རྩ་དོན་ཐོག་ལ་གནས་ཡོད་མ་རེད། ལགས་སོ། ད་དེ་ནས་ལྷ་མོ་སྐྱབས་ད་ཅིག་མར་ཁེ་སི་གི་ལྟ་བ་ད་སྤྱི་ཚོགས་རིང་ལུགས་དང་གུང་ཁྲན་རིང་ལུགས་འདི་དེ་ཡིག་ཐོག་ག་ཕབ་པ་དེ་ལ་བལྟས་ན་ད་ཧ་ཅང་དཔེ་དེ་ཡག་པོ་གཞུང་ལུགས་ཡག་པོ་དང་དེ་ནས་ལྟ་བ་ཡག་པོ་དེ་འདྲ་འདྲ་ཅིག་རེད། ཡིན་ན་ད་དོན་དངོས་སུ་ལག་ལེན་བསྟར་བའི་སྐབས་དེ་ད་འཛམ་གླིང་ག་ས་ག་བལྟས་ཡོང་ན་དམར་ཤོག་གི་ལམ་ལུགས་གུང་ཁྲན་གྱི་ལམ་ལུགས་དེ་ལག་ལེན་བསྟར་བའི་ཡུལ་གྲུ་ཁག་མི་གསོད་ཁྲག་སྦྱོར་ད་མུ་གེ་ནད་མནར་དེ་ནས་ད་གྲལ་རིམ་འཐབ་རྩོད་དེ་འདྲ་རྡུང་རྡེག་ཁོ་རང་བཏང་བ་ཅིག་མ་གཏོགས་མར་ཁེ་སི་གི་དཔེ་དེ་གཏན་ལ་ཕབ་པའི་རིགས་པའི་གཞུང་ལུགས་དེ་ད་ཧ་ལམ་ཅིག་ཡོད་ས་མ་རེད། ད་ག་ནང་བཞིན་གྱི་ཅིག་རྒྱལ་བ་སྐུ་ཕྲེང་13པའི་སྐབས་ཡིན་ན་ད་གལ་སྲིད་བོད་པ་ཚོ་གིས་ཅིག་གཟབ་གཟབ་མ་བྱས་པ་ཡིན་ན་མ་འོངས་པ་དམར་པོའི་ལྟ་བ་དེ་བོད་ལ་སླེབས་པའི་བོད་པ་ཚོ་གི་ཉིན་མཚན་མི་ཆོད་པའི་དཀའ་སྡུག་མྱོང་གི་རེད་དེ་འདྲ་ལུང་བསྟན་གནང་ཡོད་རེད། ཡིན་ན་ད་ཅིག་བོད་པ་ཚོ་ཅིག་རིགས་པའི་གཞུང་ལུགས་གསར་བ་ར་ཅིག་ལམ་ལུགས་གསར་བ་དེ་འདྲ་ཅིག་ཐོབ་ཀྱི་བོད་པ་མང་པོ་ཅིག་སྐབས་དེ་དུས་ད་ཅིག་དམར་ཤོག་གི་ལྟ་བ་འདི་དགའ་མོས་བྱས་ནས་གུང་ཁྲན་ཏང་གི་ནང་འཛུལ་དགོས་ཐུག་འདུག་བ། ཁྱེད་རང་གིས་བལྟས་ན་བོད་པ་ཚོ་ཅིག་གུང་ཁྲན་གྱི་ལམ་ལུགས་དེ་ག་རེ་བྱས་ནས་ཅིག་དེ་འདྲ་བྱས་ནས་དགའ་མོས་བྱས་གུང་ཁྲན་གྱི་ནང་ཞུགས་དེ་ནས་དཔེ་དེ་སོ་སོ་གི་ད་སྲོལ་རྒྱུན་གྱི་ལྟ་བ་ར་སྲོལ་རྒྱུན་གྱི་སྤྱི་ཚོགས་ལམ་ལུགས་དེ་དཔེ་དེ་གཏོར་དགོས་ཐུག་ག་རེད་བསམ་གྱི་འདུག་རེད་ད། དཔེ་མཚོན་ད་ང་ཚོ་འབའ་བ་ཕུན་ཚོགས་ལགས་ནས་དཔེ་མཚོན་བཟོས་ནས་ཞུས་པ་ཡིན་ན། དེའི་རྒྱུ་རྐྱེན་གཙོ་བོ་དེ། གཅིག་ནི་རང་གི་སྤྱི་ཚོགས་ཀྱི་གནས་བབ། མཐོ་ས་དམའ་ས་ཚང་མ་གི་གནས་སྟངས་དེ་གསལ་བོ་ཞིག་ཧ་གོ། ཨ་ནི་སྤྱི་ཚོགས་ནང་ལ་ཡོད་པ་གི་ཅིག་ག་རེ་ཟེར་ད་ཅིག་དཀའ་ངལ་དང་ནོར་འཁྲུལ་དང་ཞན་ཆ་དང་། ཨོ་དེ་འདྲ་མང་པོ་ཞིག་ཁོ་མཐོང་ནས་ཕྱོགས་གཅིག་ནས་ ཨ་ནི་ཕྱི་ལོགས་ཀྱི་ཡིན་གྱི་ན་ཆབ་སྲིད་ཀྱི་འགྱུར་བ་དང་ཕྱི་ལོགས་ཀྱི་ག་རེ་ཟེར་ཡང་གཅིག་པ་རེད། གཉའ་གནོན་ཟེར་ཡ་དང་ད་གི་བཤུ་གཞོག་ཟེར་ཡ་དང་ཨ་ནི་གྲལ་རིམ་གྱི་དེ་གི་འཐབ་རྩོད་དང་དེ་འདྲ་གི་སྒང་ནས་གཞུང་མང་པོ་ཞིག་ད་མགོ་རྟིང་ལོག་དགོས་ལོག་ནས་དེ་མི་མང་རང་ཡར་ལངས་ནས་ད་འབྱོར་མེད་གྲལ་རིམ་ཟེར་ན་འདྲ་གང་ལྟར་མི་མང་རང་ཡར་ལངས་ནས་ཨ་ནི་དབང་ཆ་འཛིན་དགོས་པ་དང་མི་མང་གི་སྡུག་བསྔལ་དེ་ག་རེ་ཟེར་ད་བསྒྱུར་ནས་ཅིག་བདེ་བ་ཟིག་ཐོབ་དགོས་པ་འདི་གི་ལྟ་བ་ཟིག་སྤྱི་ཚོགས་ནས་ད་གང་ས་གང་ནས་ཡིན་ན་ཕྱི་ལོགས་གཏོར་གཏོར་བྱས་ནས་ཕྱིར་ཡོང་བ་རེད། དེ་བྱེད་དུས་ད་བོད་རང་གི་གནས་སྟངས་དེ་ཧ་གོ་མཁན་དེ་འདྲ་གི་ཕྱི་ནང་གཉིས་ཆ་མཐོང་ཡོང་དུས་ཨ་ནི་འདིའི་ཚོ་ལ་གཞན་དང་མི་འདྲ་བ་གི་ཡང་སོ་སོ་ལ་ཡང་ག་རེ་ཟེར། མི་རིགས་ཀྱི་ད་ཅིག་ཤ་ཞེན་ཟེར་ན་འདྲ། ད་རང་གི་མི་རིགས་དེ་ལ་ཅིག་ཅིག་དགོས་གོ་བསམ་ཡ་གི། འོ་དེ་འདྲ་གི་ཅིག་ཚོར་བ་རྣོན་པོ་དང་ད་ཅིག་ལྷག་བསམ་ཟེར་ན་འདྲ། བློ་རྒྱ་ཡངས་པོ་ཟེར་ན་འདྲ། འདི་འདྲ་དང་ཨ་ནི་ཕྱོགས་ཡོངས་ལ་ལྟ་ཡ་གི་ཅིག་རྣམ་དཔྱོད་དང་དེ་འདྲ་ཅིག་འདུག་ན་ད་ངེས་པར་དུ་ཅིག་ལེགས་བཅོས་ཟིག་མ་བྱས་རང་བྱས་རེད། ངེས་པར་དུ་ཅིག་དགོས་ཡ་རེད་བསམ་ཡ་དེ། ད་ལྟ་གི་གོང་ས་13པ་གི་དེའི་ནང་ནས་ན་ཡ་དེ་གསུངས་ཡོད་རེད་པ། གཙོ་བོ་ང་ཚོ་ཡིན་གྱི་ན་ཕྱི་གི་ཡིན་གྱི་ན་འགྱུར་བ་དེ་དང་ཞི་བ་སྒང་ནས་ཨ་ནི་སོ་སོ་གི་ག་འདྲ་བྱས་ནས་ལེགས་བཅོས་ག་འདྲ་བྱེད་དགོས་གི་འདུག་ད་རྒྱལ་ཁབ་ར་བརྟན་སྲུང་ག་འདྲ་བྱེད་དགོས་གི་འདུག་ཁྱིམ་སྡེ་ལ་སོགས་པ་འོ་དེ་འདྲ་བྱེད་དུས་ན་ཨ་ནི་འདི་གི་གཞི་རྩའི་ཆ་ནས་གོང་ས་13པ་གི་བོད་ལེགས་བཅོས་བྱེད་དགོས་ཡར་རྒྱས་གཏོང་དགོས་གི་རྒྱལ་སྤྱི་གི་འཕོ་འགྱུར་དང་བསྟུན་པ་གི་སྒང་ནས་གོམ་པ་སྤོ་ག་རེ་ཟེར་གནང་ཐུབ་དགོས་པ་གི་འབོད་སྐུལ་དེ་དང་ཐག་ཉེ་བོ་ཡོད་རེད་བསམ་གི་འདུག་ད་མི་འདྲ་ས་དེ་ཡིན་གྱི་ན་ཁོང་ཚོ་དེ་འདྲ་གི་ག་རེ་ཟེར་ཕར་ཞོག་གི་རང་གི་ལོ་ན་ཆུང་བ་དང་དངོས་གནས་གི་སྤྱི་ཚོགས་གི་དེ་ག་རེ་ཟེར་ད་དམར་པོ་གི་དེ་ཆབ་སྲིད་གི་འགུལ་སྐྱོད་ཁྲོད་ལ་དངོས་སུ་ཞུགས་ནས་ཨ་ནི་འདི་ཚོ་གི་ལག་ལེན་ངོ་མ་གི་སྒང་ན་གནས་ཚུལ་ག་འདྲ་ཟིག་བྱུང་གི་ཡོད་པ་དེ་འདྲ་ཡང་མ་ཤེས་པ། ད་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་དེབ་ནང་གི་ཨ་ནི་ཅིག་ག་རེ་ཟེར་ཕུགས་བསམ་མཆོག་ཏུ་གྱུར་པ་ཡག་པོ་འདིས་གཙོ་བོ་བྱས་ནས། དེས་གཙོ་བོ་བྱས་པ་གི་སྒང་ནས་ད་ག་རེ་ཟེར་སོ་སོ་གི་ཡང་ཅིག་ཕུགས་འདུན་ཡིན་ན་འདྲ་སོ་སོ་གི་འདོད་པ་ཞིག་ཡོད་པ་དེའི་སྒྲུབ་འདོད་གི་ཅིག་གཞོན་ནུ་གི་ཅིག་ངར་ཤུགས་འདྲ་བོ་དེ་ཆེན་པོ་ཆགས། འོ་འདི་འདྲ་བྱས་ནས་ད་ཁོང་ཚོ་འདི་འདྲ་གི་ལམ་ཁ་ཟིག་ག་ད་ཅིག་ཞུགས་དགོས་ཆགས་ཡ་དེ་གཙོ་བོ་དེ་འདྲ་མིན་འགྲོ་བསམ་གི་འདུག་ལགས་སོ། དེ་ནས་རྣམ་པ་གཉིས་ཆ་གི་ད་ལྟ་ད་ང་དྲི་བ་དེ་ལན་ཏོག་ཙམ་ཅིག་ཐུང་ཙམ་ཅིག་རན་པོ་ཅིག་གནང་ཐུབ་ངས་འབོད་སྐུལ་ཞུ་རྒྱུ་ཡིན། དེ་ནས་ཆུང་ཚེ་རིང་ལགས། ད་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ད་ལྟ་བར་དུ་ལོ་90ཐམ་པ་འཚོ་གནས་བྱས་པའི་རིང་དེ་ཅིག་བོད་དོན་གྱི་ཐོག་བོད་དོན་གྱི་ད་བོད་མི་མང་གི་བདེ་སྡུག་གི་དོན་དག་ཅིག་རྒྱ་ནག་གཞུང་ལ་སྙན་ཞུ་ར་མ་སོང་ན་ཅིག་རབ་དང་རིམ་པ་མང་པོ་ཅིག་ཕུལ་ཡོད་ས་རེད། ཁོ་རང་གི་དེབ་དེའི་ནང་ང་རྒྱ་ནག་གཞུང་ལ་སྙན་ཞུ་ཁག་ག་ཚོད་ཟིག་ཕུལ་ཡོད་མེད་དང་། དེ་ནས་སྙན་ཞུ་དེ་ཚོ་གི་ཅིག་ནང་དོན་གཙོ་བོ་དེ་མདོར་བསྡུས་ཅིག་བཤད་པ་ཡིན་ན་ག་རེ་ག་རེ་བཤད་འདུག་ད་ལྟ་ཁོང་གིས་ད་ལྟ་ངས་བསྒྱུར་བའི་དེབ་འདིའི་ནང་ལ་ཡ་ཁོང་གིས་སྙན་ཞུ་ཁག་སྔ་ཕྱི་ཁག་གཉིས་ད་ལྷག་པ་ཕུན་ཚོགས་ལ་ད་དུས་ཚོད་བཏང་བརྩིས་པ་ཡིན་ན་གསུམ་ཙམ་རེད། ཨ་ནི་དེའི་རྗེས་ལ་ཡ་ཡང་བསྐྱར་སྙན་ཞུ་ཕུལ་བ་དེབ་དེའི་ནང་མེད་པ་ཡང་གཉིས་ཙམ་བྱས་ནས་ཕལ་ཆེར་ཁོང་གིས་སྔ་ཕྱི་སྙན་ཞུ་ཁག་བཞི་ལྔ་ཅིག་ཕུལ་ཡོད་རེད། ད་འདི་གས་ཀྱི་ནང་དོན་སྤྱིར་བཏང་རྒྱ་ཆེན་པོ་རེད། འདི་གི་ནང་དོན་ཕར་སྙིང་པོར་བསྡུས་ནས་ཞུས་པ་ཡིན་ན། བོད་ཀྱི་གནད་དོན་འདི་དུས་ནར་འགྱངས་མ་བྱས་པ་བྱས་ནས་གང་མགྱོགས་མགྱོགས་ཐག་བཅད་དགོས་ཀྱི་ཡོད་པ། ཐག་གཅོད་དེ་ཡང་རྒྱལ་བ་རིན་པོ་ཆེའི་ཞལ་བཞུགས་པའི་སྐབས་ལ་ཡ་ཐག་གཅོད་བྱུང་ན་ཡག་པོ་ཡོད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རྩོད་གནང་གི་ཡོད་པ་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་བོད་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་དགོངས་འཆར་རེད་མ་གཏོགས་ཨ་ནི་ཅིག་བོད་ཁ་བྲལ་བཏང་ཡག་གི་དེ་འཆར་གཞི་མ་རེད་ཟེར། ད་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་དེ་བོད་ཀྱི་གནད་དོན་དང་རྙོག་དྲ་སེལ་ཡག་གི་ཅིག་ལྡེ་མིག་འདྲ་བོ་དེ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་རྙོག་དྲའི་འབྱུང་ཁུངས་མ་རེད་གསུང་ཡ་རོ། ད་ནང་བཞིན་དོན་དག་གལ་ཆེ་གཞན་པ་ཅིག་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་ཕར་ལ་བོད་ནང་ལ་ལག་ལེན་བསྟར་བསྡད་པའི་གི་སྲིད་བྱུས་དེ་ཚོ་ལ་ནོར་འཁྲུལ་མང་པོ་ཡོད་བསྡད་པ་དང་། ཨ་ནི་གུང་ཁྲན་རིང་ལུགས་ཀྱི་ལྟ་ཚུལ་དང་མཐུན་གྱི་མེད་པ། ཅིག་མི་རིགས་འདྲ་མཉམ་གྱི་ག་ཟེར་དགོས་རེད། རྩ་དོན་དང་མཐུན་གྱི་མེད་པ། མི་རིགས་འདྲ་མཉམ་གྱི་རྩ་དོན་དང་མཐུན་གྱི་མེད་དུས་ཨ་ནི་མི་རིགས་མཐུན་སྒྲིལ་ཡོང་གི་མེད་པ། དེ་འདྲ་བྱས་ནས་ཁོང་གིས་ད་སྙན་ཞུ་འདི་མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲ་རེད་པ་ཞིག་རེད་ལ། ལགས་སོ། དེ་ནས་ལྷ་མོ་སྐྱབས། ད་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་བོད་པ་ཚོའི་ངོས་ནས་རྦད་དེ་གུང་ཁྲན་ཏང་ཡོན་དང་དེ་ནས་རྒྱ་མི་དམར་པོ་དམར་རྐྱང་ཁོ་རང་བརྩི་གི་ཡོད་རེད། ཡིན་ན་ཅིག་ད་ལོ་རྒྱུས་ར་དེབ་ཐེར་ར་དེ་འདྲའི་ནང་བལྟས་ཡོང་དུས་རྒྱ་ནག་གཞུང་གིས་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་རྩ་བ་ནས་སེམས་པའི་གཏིང་ནས་ཡིད་ཆེས་བྱེད་ཀྱི་མེད་པའི་དེ་འདྲ་ཡང་གནས་ཚུལ་མང་པོ་ཅིག་ཐོན་ཡ་འདུག་ད་ཁྱེད་རང་གིས་འབའ་བ་ཕུན་ཚོགས་དབང་རྒྱལ་གྱི་སྐོར་ལ་ཅིག་དེབ་ཀློག་པ་དང་དེ་ནས་ཁོང་གི་སྐོར་ལ་ཅིག་རྩོམ་ཡིག་ཀློག་པ་དེ་ཚོ་ཅིག་བལྟས་ཡོང་ན། ཅིག་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་ལ་སེམས་པའི་གཏིང་ནས་ཁོ་ལ་ཡིད་ཆེས་ག་ཚོད་ཅིག་བྱས་ཡོད་ཀྱི་རེད་བསམ་གྱི་འདུག་ལྷ་མོ་སྐྱིད། རེད་རེད། ད་ཁོ་རྒྱ་མི་དམར་པོ་ཟེར་ན་སྐད་ཆ་བཤད་སྟངས་གཞན་པ་ཟིག་ད་ཁོ་དངོས་གནས་གི་བོད་པ་གི་ཁ་ཟེར་ངས་བལྟས་ན་ཨ་ནི་ད་ང་ཚོ་འདི་དེབ་གི་སྒང་བོད་མི་གསར་བརྗེ་བ་ཟེར་ནོ་བོད་མི་གསར་བརྗེ་བ་ཞིག་ངོས་འཛིན་བྱེད་དགོས་རེད་བསམ་གི་འདུག་ཨ་ནི་བོད་མི་གསར་བརྗེ་བ་ཟིག་ཆགས་སོང་བ་གི་རྒྱུ་མཚན་གི་ཨ་ནི་རྒྱ་མི་ཡིན་ན། རྒྱ་སྤྱིར་བཏང་གི་དོགས་པས་ཕོངས་ཟེར་ཁོ་དེབ་ཀྱི་སྒང་ལ་བྲིས་པའི་ནང་བཞིན་གྱི་དེ་རེད་དེ་འདྲ་རེད། སུ་གཅིག་ལ་ཡིད་ཆེས་བྱེད་མི་ཐུབ་པ་སྒང་ནས་འབའ་བ་ཕུན་ཚོགས་དབང་ཆེན་ཡིད་ཆེས་གནང་མེད་པ་དེ་ཁོང་གིས་ལས་དོན་བྱེད་ཕྱོགས་ཀྱི་བརྒྱུད་རིམ་ནང་ནས་དང་པོ་བོད་ལ་ཡིན་ན་ཡ་དེའི་གཞུག་ནས་བོད་ནས་སྤོར་ནས་ཁོ་རྒྱ་ནང་ལ་ཁ་སྐོར་ཡ་དང་། ད་གཞུག་ནས་ཡ་ཁོ་ཁྲིམས་ཁང་ནང་ལ་བཅུག་དགོས་པ་དང་། ད་དེང་སང་ཡིན་ན་ཡ་གཞུག་ནས་ཡིན་ན་ཡ་ཁོ་ཕ་ཡུལ་དང་ཕྱི་ལོགས་ལ་དེ་འདྲ་གི་འགྲོ་ཡ་གི་འགྲོ་བ་མིའི་ཐོབ་ཐང་ཆ་ཚང་ཞིག་ད་དུང་ཡང་མེད་པ་བཟང་བཙོན་གི་རྣམ་པ་ཡོད་པ་འདི་ཚོ་གི་སྒང་ནས་བཤད་ན་ཁོ་ལ་ག་རེ་ཟེར་ཡིད་ཆེས་གཙང་མ་ཞིག་བྱེད་ཐུབ་གི་མེད་པ་དེ་གསལ་པོ་རེད། ཕྱོགས་གཞན་པ་ཟིག་ནས་བལྟས་ན་ངས་རྒྱ་མི་ཕུན་ཚོགས་དབང་རྒྱལ་ལ་ག་རེ་ཟེར་ཤེས་ཀྱི་ཡོད་རེད་བསམ་གི་ཡོད། དེ་ག་རེ་ཟེར་ན་ཁོ་དངོས་གནས་གི་གུང་ཁྲན་ཏང་ཡོན་ཞིག་ཆགས་རེད། ཁོང་ཚོས་གུང་ཁྲན་ཏང་གི་དར་ཆ་དེ་ཤར་ནས་མར་ལེ་རིང་ལུགས་ཀྱི་དར་ཆ་ཤར་བ་གི་འཁྲབ་སྟོན་བྱེད་ཀྱི་ཡོད་རེད། གཅིག་གུང་ཁྲན་ཏང་ཡོན་རྣལ་མ་ཞིག་ཆགས་ཡོད་པ་དང་ལྷག་པར་དུ་ཡ། ཁོ་རང་གི་གྲངས་ཉུང་མི་རིགས་དེ་ལ། ད་རྒྱ་རིགས་ཆེན་པོ་དང་གུང་ཁྲན་ཏང་གི་བཙན་འཛུལ་གྱི་རྣམ་པ་གི་ཡོང་དགོས་དུས་ན་འདིའི་འབའ་བ་ཕུན་ཚོགས་ཀྱི་ལྟ་བུ་ཞིག་གི་མཐོང་ལམ་ནི། བཟོད་སྒོམ་བྱེད་མི་ཐུབ་པ་ཞིག་དང་། འདིས་མཐའ་གཅིག་ཏུ་ངོ་རྒོལ་བྱས་པ་དང་ངོ་རྒོལ་བྱས་ན་ཡང་ཁོ་རིགས་པའི་གཞུང་ལུགས་ཀྱི་སྒང་ནས་ཁག་ཐེག་བྱེད་བཅག་ཐུབ་མཁན་གྱི་ད་ག་རེ་ཟེར་ང་ཚོ་ན་དཔའ་རྒོད་ཅིག་ཆགས་བསྡད་ཡོད་པ་དེ་འདྲ་རེད། དེ་བྱེད་འདུག་ན་འདི་ལྟ་བུ་མར་ཁ་འཁོར་དགོས་པ། འདི་མའོ་ཙེ་ཏུང་གིས་བཤད་པ་ནང་བཞིན་གྱི་ཁོ་འདི་ལ་ག་རེ་ཟེར་བརྟག་དཔྱད་ཞིབ་འཇུག་ནན་པོ་བྱེད་དགོས། ཡིན་ན་སྐྱོན་ཆ་ག་ཚོད་ཀྱི་ཆེ་ན་ཡིན་ན་ཆེན་པོ་ཡོད་ན་ཡང་འདི་གསོད་མི་ཉན་ཚུར། བློ་འགུག་བྱས་ནས་ཚུར་ཁ་ཕྱོགས་བསྒྱུར་ཡ་གི་འབད་བརྩོན་བྱེད་དགོས་ཟེར་ཡ་གི་ད་མངགས་བཅོལ་དེ་ལྟར་དུ་འོ་དེ་འདྲ་ཟིག་ཆགས་བསྡད་ཡོད་རེད་བསམ་གི་འདུག་ལགས་སོ། དེ་ནས་ཆུང་ཚེ་རིང་ལགས་ད་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་རེད། དེ་ག་ནང་བཞིན་གྱི་ཐེན་པོ་རེད། དེ་ག་ནང་བཞིན་གྱི་བཀྲ་ཤིས་དབང་ཕྱུག་རེད། ད་དེ་མིན་པའི་ཅིག་ད་བོད་པའི་མི་རབས་རྒན་པ་གི་ནང་ཅིག་དམར་དམག་རྒྱང་སྐྱོད་དང་དེ་ནས་ད་གུང་ཁྲན་ཏང་གི་ནང་ལོ་རབས་30 40ནང་ཞུགས་ནས་ད་ཁོ་རང་ཚོ་གི་ཅིག་བོད་པའི་སྤྱི་ཚོགས་འདི་ཡར་རྒྱས་དང་བསམ་བློ་ཅིག་དང་ད་ཁོ་རང་ཚོ་གི་གདམ་གསེས་བྱས་པའི་ལམ་ལུགས་དེ་འགྲིག་གི་ཡོད་ན་འདྲ་འགྲིག་གི་མེད་ན་འདྲ་ཁོ་རང་ཚོ་གི་ལྟ་བ་དང་ལངས་ཕྱོགས་ཅིག་གི་ཐོག་ནས་དམར་ཤོག་གི་ནང་འཛུལ་བྱས་ད་ལྟ་བར་དུ་ད་དཀའ་ལས་བརྒྱབ་པ་རེད། ཡིན་ན་ད་ལྟ་ད་ཅིག་མི་རབས་གསར་བའི་བོད་པ་དེ་ཚོ་ཅིག་བལྟས་ཡོང་ན་གུང་ཁྲན་ཏང་ཡོན་དེ་ཚོ་ཅིག་བལྟས་ཡོང་ན་ཅིག་སོ་སོ་གི་ཁེ་ཕན་གཅིག་པོ་བསམ་བློ་བཏང་བྱས་ཨ་ནི་དེ་འདྲ་ཅིག་ང་ཕོགས་ག་ཚོད་རག་གི་འདུག་གུང་ཁྲན་ཏང་གི་ནང་འཛུལ་ན་ང་རྒས་ཕོགས་ག་ཚོད་རག་གི་འདུག་ངའི་བུ་རབས་ཚ་རྒྱུད་ལ་ང་གུང་ཁྲན་ཏང་གི་ནང་འཛུལ་ན་ཁེ་བཟང་ག་ཚོད་འདུག་དེ་མ་གཏོགས་ཅིག་མི་རིགས་དང་དེ་བསམ་བློ་བཏང་མཁན་མི་འདུག་ཟེར་ཉམས་ཞིབ་པ་མང་པོ་ཅིག་གིས་དེ་འདྲ་ཟེར་མཁན་འདུག་ཆུང་ཚེ་རིང་ལགས་ཁྱེད་རང་གིས་བལྟས་ན་ཅིག་མི་རབས་རྒན་པའི་བོད་པ་གུང་ཁྲན་ཏང་ཡོན་དང་དེ་ནས་མི་རབས་གསར་བའི་བོད་པ་གུང་ཁྲན་ཏང་ཡོན་དེ་གཉིས་བར་ཁྱད་པར་དེ་འདྲ་འདྲ་ཅིག་མཐོང་གི་འདུག་གས། རྩ་བའི་འདི་ལ་ཁྱད་པར་མང་པོ་འདུག་སྔོན་མ་ད་ལྟ་1950དང་60གཡས་གཡོན་ལ་ཡ་འཛུལ་ཞུགས་བྱས་པའི་བོད་དམར་ཤོག་དེ་ཚོའི་ནང་ལ་ཡ་དབྱེ་བ་ཕྱེ་བ་ཡིན་ན་1965འི་གོང་ལ་འཛུལ་བའི་གི་བོད་དམར་ཤོག་པ་དེ་ཚོ་དངོས་གནས་ཅིག་དམར་པོའི་ལྟ་བས་ཀྱི་ཡིད་འཕྲོག་པ། ཨ་ན་དེ་མིན་ན་ཅིག་མི་རིགས་གཞན་པའི་བཙན་གནོན་དང་ཨ་ན་ཅིག་མི་རིགས་ནང་ཁུལ་གྱི་གཉའ་གནོན་བཤུ་གཞོག་གི་འདོད་པ་མ་ཁེངས་ནས་ཨ་ནི་འགྱུར་བ་ཅིག་འདོད་ནས་དམར་པོའི་ལྟ་བ་ལ་ཡིད་ཆེས་ཆེན་པོའི་སྒོ་ནས་འཛུལ་ཞུགས་བྱས་པ་ཅིག་རེད། ད་ཡིན་ནའི་1965འི་རྗེས་ལ་རིག་གནས་གསར་བརྗེ་ལངས་པའི་རྗེས་ལ་ཡ་གུང་ཁྲན་ཏང་ལ་འཛུལ་བཞག་པ་དེ་ཚོ་ནང་ལ་ཡང་ཟི་ལིང་ཀུ་ལིང་རེད། ཅིག་དེ་འདྲས་ཀྱི་ལྟ་བ་གང་ཡང་མེད་པ་ཅིག་ཁེ་བཟང་གི་ཆེད་དུ་འཛུལ་བཞག་པའི་བཟོ་འདྲ། ཨ་ནི་ཅིག་ཁྱིམ་ཚང་གི་རྒྱབ་ལྗོངས་ཅིག་མངའ་བདག་ཆེན་པོ་མིན་པ་དང་ཕྱུག་པོ་མིན་པ་ཡིན་ན་དབུལ་པོ་ཅིག་ནི་ཨ་ནི་དམར་ཤོག་ནང་ལ་ཚུད་འགྲོ་གི་ཡོད་པའི་བཟོ་འདྲ། དེ་འདྲ་ཅིག་ནི་སྣ་ཚོགས་རེད། གང་ལྟར་འདུག་སེ་བལྟས་པ་ཡིན་ན་ཅིག་སོ་སོའི་ཅིག་དམར་པོའི་ལྟ་བ་རང་ལ་ཡིད་ཆེས་ནས་དེ་ཡིད་འཕྲོག་ནས་འཛུལ་མཁན་དེ་ཚོ་གཅིག་ནས་ཅིག་དཀའ་ངལ་ལ་བཟོད་བསྲན་ཐུབ་པ། གཉིས་ནས་སེམས་ནང་ལ་ཐེངས་དང་པོ་བསམ་ཡག་དེ་ཨང་ཀི་དང་པོ་བསམ་ཡག་དེ་མང་ཚོགས་རྒྱ་ཆེའི་མང་ཚོགས་ཟེར་དེ་ཨང་ཀི་དང་པོ་བཞག་གི་ཡོད་པ། ཨ་ནི་གསུམ་ནས་ཅིག་ཁོང་ཚོའི་གི་ཅིག་འཚོ་བ་སྐྱེལ་སྟངས་དེ་ཚོ་རྒྱས་སྤྲོས་མེད་པ། འདི་འདྲའི་མཐོང་གི་འདུག་ད་དེང་སྐབས་ཡིན་ན་ བོད་ནང་ལ་ཡ་དམར་ཤོག་ནང་འཛུལ་ཟེར་ནས་དེ་དམར་ཤོག་གི་ལྟ་བས་དེ་ཡིད་འཕྲོག་ནས་འཛུལ་ཞུགས་བྱེད་མཁན་ད་ཧ་ལམ་ཡོད་མ་རེད་ལབ་ན་འགྲིག་ཡ་རུ་ཅིག་རེད། ད་འཛུལ་གྱི་ཡོད་པ་དེ་མང་ཆེ་ཅིག་ད་སོ་སོའི་གི་ཅིག་ཐོབ་གོ་ས་དང་ཨ་ནི་ཁེ་ཕན་གྱི་ཆེད་དུ་འཛུལ་ཞུགས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཅིག་སྔོན་མ་ནང་བཞིན་དཀའ་ངལ་ལ་བཟོད་བསྲན་བྱེད་ཀྱི་ཡོད་མ་རེད། སྔོན་མ་ནང་བཞིན་ཅིག་མང་ཚོགས་ཨང་ཀི་དང་པོ་བཞག་ས་དེ་ཡོད་མ་རེད། ད་ག་ནང་བཞིན་སྔོན་མ་ནང་བཞིན་གྱི་ཅིག་ག་ཟེར་རེད། འཚོ་བ་ཅིག་རྒྱས་སྤྲོས་མེད་པ་ལ་སྐྱེལ་ཡ་དེ་ཚོའི་གོམས་གཤིས་དེ་ཡོད་མ་རེད། དེ་འདྲ་རེད་དེ་ཡང་དེ་འདྲའི་ཅིག་དམར་ཤོག་པ་གསར་པ་དེ་ཚོའི་ནང་ལ་ཡ་ཅིག་སློབ་སྦྱོང་གི་གནས་ཚད་ཐོག་ནས་བཤད་པ་ཡིན་ན་སྔོན་མ་ལས་སློབ་སྦྱོང་ཡག་ག་ད་ག་ནང་བཞིན་ཅིག་སེམས་གཏིང་ནས་གུང་ཁྲན་ལྟ་བ་ལ་ཡིད་ཆེས་གང་ཡང་མི་འདུག་ཡང་མི་རིགས་རང་གི་བསམ་བློ་དེ་འདྲའི་ཅིག་ག་ཟེར་རེད། ཆོས་དད་ཀྱི་བསམ་བློ་དང་དེ་འདྲ་ཡང་ཅིག་ཤུགས་ཆེ་མེད་འགྲོ་བསམ་བསམ་དེ་འདྲ་མཐོང་གི་འདུག་ལགས་སོ། ད་ཅིག་འབའ་བ་ཕུན་ཚོགས་དབང་རྒྱལ་ལ་མཚོན་པ་ཡིན་ན་ད་ལོ་90་ཐམ་པ་སླེབས་ཚར་རེད། ད་ཁོ་རང་གི་མི་ཚེ་གི་ནང་གི་ཅིག་བྱས་རྗེས་ར་མ་སོང་ན་ཅིག་ག་ཚོད་སྟོན་རྒྱུ་ཡོད་པ་ཡིན་ན་ཅིག་སྟོན་ཚར་བ་རེད་ལ། ཅིག་ད་བཟང་ངན་གི་ལས་ཀ་ག་རེ་ར་ཅིག་བྱས་ཡོད་ན་ར་བྱས་ཚར་རེད་བསམ་གི་ལ། ལྷ་མོ་སྐྱབས། ད་མ་འོངས་པ་ལ་ཅིག་ལོ་རྒྱུས་ཀྱི་ཐོག་ནས་འབའ་བ་ཕུན་ཚོགས་དབང་རྒྱལ་ལ་ཅིག་སྡོམ་ཚིག་ར་མ་སོང་ན་ག་འདྲ་འདྲ་ཅིག་རྒྱག་གི་རེད། ཁོ་རང་གི་སྐྱོན་འདྲ་མ་སོང་ན་ག་རེ་ག་རེ་ར་ཅིག་ངོས་འཛིན་བྱེད་གི་རེད། ཁོ་རང་གི་ཡོན་ཏན་འདྲ་མ་སོང་ན་ག་རེ་ག་རེ་ངོས་འཛིན་བྱེད་གི་རེད། རེད་རེད། ད་དེ་ད་ང་རང་གི་སྒེར་གྱི་ངོས་ཀྱི་བསམ་ཚུལ་འདྲ་བོ་ཞུ་བ་ཡིན་ན། ཕུན་ཚོགས་དབང་རྒྱལ་གྱི་འདི་བྱས་རྗེས་འདྲ་བོ་ཁོ་གཙོ་བོ་ཅིག་ཁོ་རང་གི་གཟི་བརྗིད་དུ་བརྩི་བ་དེ། ངོ་མ་གི་ད་བོད་རྒྱ་ཞི་མོལ་བོད་ཞི་བའི་བཅིངས་འགྲོལ་བཏང་ཡ་དོན་ཚན་17་ཟེར་ཡ་དེའི་སྐབས་ལ་ཁོ་ནུས་པ་ཤུགས་ཆེན་པོ་ཐོན་ཡ་དེ་བརྩི་གི་ཡོད་རེད། ཡིན་ན་ང་རང་གི་བསམ་ཚུལ་ངོས་ནས་བཤད་ན་འདི་བྱས་རྗེས་ཅིག་ག་བཞག་ཡ་དེ་ཁག་པོ་ཞིག་ག་བརྩི་གི་ཡོད། ལྷག་པར་དུ་ཡ་ངའི་བསམ་ཚུལ་ལ། ཁོང་མེད་ན་རྒྱ་མི་བོད་ལ་ཡོང་བ་དང་འདི་ད་ཡིན་པ་ཅིག་རེད། ཨ་ནི་འདི་མ་རེད་དེ། གལ་ཏེ་སྐབས་དེ་ལ་ཕུན་ཚོགས་དབང་རྒྱལ་ལྟ་བུ་ཞིག་དེ་ལ་མེད་པ་ཡིན་ན། ང་ཚོས་འདི་འདྲ་གི་ཞི་མོལ་ཅིག་འཚོགས་ཡ་འདི་ཧ་ཅང་ཁག་པོ་རེད་བསམ་གི་འདུག་དང་པོ་ཐོག་མར་ང་ཕོད་དང་འདི་ཚོ་མང་པོ་ཞིག་བློ་འགུག་བྱས་པ་དང་འདི་ཚོ་ཡར་ཉེ་ན་ཆ་ནས་ཨ་ནི་བོད་གཞུང་ལ་ཡར་འབྲེལ་བ་བྱས་ནས་ཞུས་ནས་ཨ་ནི་སོང་བ་གི་བརྒྱུད་རིམ་དང་། ལྷག་པར་དུ་ཡང་མར་སོང་ནས་བཞུགས་ནས་ཡིན་ན་ཡང་ད་མང་པོ་ཞིག་གནས་ཚུལ་མང་པོ་ཞིག་གུ་ཡངས་པ་སྒང་ནས་ད་ཅིག་ཐབས་མཁས་པོ་སྒང་ནས་ཕར་ཚུར་ལ་བསྟུན་ཤེས་བྱེད་ཡ་ལ་སོགས་པ་མང་པོ་ཞིག་གི་སྒང་ནས་ལེགས་འགྲུབ་བྱུང་འདུག་ན། མཐའ་མ་དེ་ཁོང་ཚོས་ཡིན་ན་འདི་ལེགས་འགྲུབ་བྱུང་འདུག་ན་ཡང་མའོ་ཙེ་ཏུང་དང་ཁོང་ཚོ་གིས་ཨ་ནི་འདི་གི་ཁར་ཟེར་རྒྱལ་ཁ་འདི་གི་གཙོ་བོ་དེ་ཕུན་དབང་གིས་ཡིན་ན་ནུས་པ་ཐོན་པ་ཡིན་ཟེར་ནས་ཆང་བཏགས་ནས་ད་ཐུགས་རྗེ་ཆེ་ཞུ་བ་ལྟ་བུ་རེད། དེ་གིས་ང་ཚོ་ལོ་རྒྱུས་ཐོག་ལ་ཡིན་ན་ཡང་ཁ་ཟེར་ན་ཁོང་ཚོ་དེ་འདྲ་བཞག་དགོས་ཡ་དེ། དེ་མ་བཞག་ཡ་ན་དེ་ལས་ལྷག་རྒྱ་མི་གི་དམག་བཏང་ནས་ཅིག་ཞེ་བོ་ཅིག་བྱས་འདུག་བ་ཟེར་གི་རེད་དེ། ང་ཚོ་སྐྱེ་བོ་ཞིག་མང་པོ་ཟིག་ཅིག་སྐབས་དེ་ལ་ཅིག་ཚར་རེད། ཅིག་ཚར་ནས་ཡར་ལ་སླེབས་ཚར་རེད། ད་བོད་ཀྱི་བོད་གཞུང་གི་དམག་ལྟ་བུ་ཡིན་ན་དམག་ཤོར་ཚར་རེད། ད་ཡོད་ཞིག་རེད། ད་ཞེ་དྲག་རྒྱག་ཡ་འདྲ་བོ་ཅང་མེད་ཡ་འདྲ་བོ་ཞིག་རེད། ད་དེ་གཞུག་ནས་ཡིན་ན་ཡ་ད་ཐོན་པ་རེད། འོ་དེ་འདྲ་ཅིག་འདུག་ན་དེ་ལས་ལྷག་ཞིག་ཕལ་ཆེར་ཁོ་ཞི་བའི་ཆིངས་ཡིག་མ་བཞག་ན་ཡ་ཁོ་དྲག་པོ་ཅིག་ཡོང་ན་དེ་ལས་ལྷག་ཞིག་ཐོན་ཡ་མེད་ཡ་འདྲ་བོ་ཞིག་ང་ཚོ་བྱུང་གི་དེ་ན། འདྲ་བོ་ཞིག་མཐོང་འདུག་དེ་བྱས་ན་ཕྱོགས་གཅིག་ནས་འདི་རྒྱ་མི་གི་ག་རེ་ཟེར་ཡང་ཁོང་ཆབ་སྲིད་ཀྱི་སྒང་ནས་ཡིན་ན་བོད་རྒྱ་ཁོངས་ཡིན་ནོ་གི་འདི་འདྲ་གི་སྒང་ནས་ཡིན་ན་ཡང་བཤད་ཀྱི་ཡོད་རེད། ད་དེ་འདྲ་བྱེད་དུས་གང་ལྟར་ཡིན་ན་ར་ང་ཚོས་ཁོ་ཡིན་ན་དངོས་གནས་བོད་ཀྱི་ཡིན་ན་དཔའ་རྒོད་ཅིག་དང་བོད་ཀྱི་ཅིག་ག་རེ་ཟེར་ངོ་གནོང་མི་དགོས་པ་གི་ད་དངོས་གནས་གི་མར་ལེ་རིང་ལུགས་ཀྱི་གསར་བརྗེ་བ་ཅིག་ཡིན་པ་དང་བོད་ཀྱི་ཅིག་ཆབ་སྲིད་དང་བོད་ཀྱི་མཚན་ཉིད་རིག་པ་མཁས་པོ་ཅིག་ཡིན་པ་དེ་ངེས་པར་དུ་ཁས་ལེན་དགོས་པ་ཞིག་དང་། ད་དེ་མཉམ་དུ་ཁོ་རང་གི་ཁ་ཟེར་ཅིག་སྙིང་སྟོབས་ཆེན་པོ་དང་མི་རིགས་ཀྱི་ཅིག་ལ་རྒྱ་གི་ཞེན་ཁོག་གི་ཉར་སྟངས་གི་སེམས་ཤུགས་ཡིན་ན་རེད། དེ་བརྩོན་སེམས་ཆེན་པོ་དེ་ཡིན་ན་རེད། དེ་ནང་གི་ཁོ་ཅིག་སྐྱེལ་ཡོང་བ་གི་ད་བློ་ཁོག་དང་ཨ་ནི་ཁོ་རང་གི་ཅིག་མི་གཤིས་འགྱུར་བ་མེད་པ་གི་མི་གཤིས་གི་རྣལ་མ་ཞིག་ཡོད་པ། འདི་ཚོ་ང་ཚོ་དཔེ་ལྟ་དགོས་པ་ཞིག་དང་ངེས་པར་དུ་གདེང་འཇོག་བྱེད་དགོས་པ་ཞིག་རེད་བསམ་གི་ཡོད། ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་ད་ལྟ་ཁྱེད་རང་གིས་བསྒྱུར་བའི་བོད་པ་གསར་བརྗེ་བ་ཟེར་འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་དེ་ད་བོད་ཡིག་ག་བསྒྱུར། ད་ག་ནང་བཞིན་གྱི་དབྱིན་ཇི་ཡིག་བསྒྱུར། དེ་ནས་རྒྱ་ཡིག་ག་བསྒྱུར། ད་ལྟ་བར་དུ་སྐད་ཡིག་གསུམ་གྱི་ནང་ཐོན་ཚར་རེད། ད་ལྟ་ཅིག་ཕྱི་ལོགས་ལ་པར་སྐྲུན་བྱས་ཡོང་དུས་ཅིག་རྒྱ་ཆེ་ཀློག་པ་པོ་མང་པོ་ཅིག་ག་དཔེ་དེ་ལྟ་ཚུལ་ཡིན་ན་ར་སྣ་ཚོགས་མང་པོ་ཅིག་ཡོང་གི་འདུག་མི་ཁག་ཅིག་གིས་ཟེར་ན་འབའ་བ་ཕུན་ཚོགས་དབང་རྒྱལ་གྱི་དེབ་དེ་བརྒྱུད་ནས་དངོས་གནས་དྲང་གནས་མི་དེ་གིས་བོད་མི་རིགས་ཀྱི་དོན་དག་དཀའ་ལས་ག་ཚོད་བརྒྱབ་མེད་དེ་ཤེས་སོང་། དངོས་གནས་དཀའ་ལས་བརྒྱབ་འདུག་ཟེར་བསྔགས་བརྗོད་བྱེད་མཁན་དང་། ཡང་མི་ཁག་ཅིག་གིས་ན་ད་འདི་གྲས་དེ་ད་བོད་པ་ད་འབའ་བ་ཕུན་ཚོགས་དབང་རྒྱལ་དང་ཁོ་དང་ཁོང་ལྟ་བུའི་ཨ་ནི་བོད་པ་གུང་ཁྲན་ཏང་ཡོན་དེ་ཚོ་སོ་སོའི་མི་ཚེ་ཧྲིལ་བོ་དཔེ་དེ་ད་རྒྱ་ནག་གུང་ཁྲན་ཏང་གི་དཔེ་དེ་ཞབས་ཕྱི་སྒྲུབ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་ རྩ་མེད་བཏང་ད་སོ་སོ་དཀར་འདོན་བྱེད་ཡ་གི་ཆེད་དུ་ཨ་ནི་མཐའ་མ་ད་མ་གྲོངས་གོང་བ་འདི་འདྲ་འདྲ་ཅིག་བྲིས་ཡ་རེད། འདི་འདྲ་ལྟ་ཚུལ་གཉིས་ཡོང་གི་འདུག་ད་ཁྱེད་རང་གི་མགོ་ནས་གཞུག་གུ་བར་དུ་དེབ་དེ་ཅིག་བརྒྱུད་ཡོང་དུས་ཁྱེད་རང་གི་དེ་ན་དེབ་དེ་བྲིས་པའི་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་བསམ་གི་འདུག་དེབ་དེ་བྲིས་ཡག་གི་དམིགས་ཡུལ་འདི་གསལ་པོ་ཞེ་པོ་རེད། དང་པོ་འདི་དེབ་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་གི་ངོས་ནས་དེབ་དེ་འདྲ་ཞིག་བྲིས་ཡག་གི་འཆར་གཞི་གང་ཡང་ཡོད་མ་རེད། འདི་ལོ་རྒྱུས་དེབ་བྲིས་གནང་མཁན་ད་ལྟ་ཉམས་ཞིབ་པ་ཨ་རིའི་ད་ལྟ་མཁས་དབང་ད་ལྟ་གོལ་སི་ཊན་ཁོ་རང་ཚོས་བོད་ཀྱི་ལོ་རྒྱུས་དེང་རབས་ལོ་རྒྱུས་ཉམས་ཞིབ་ཀྱི་ཆེད་དུ་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་བོད་ནང་གི་ཅིག་གནད་ཡོད་མི་སྣ་མང་པོ་ཅིག་ལ་ཡ་བཅར་འདྲི་རིམ་པ་མང་པོ་ཞུས་ཡོད་རེད། ཨ་ནི་འདི་ཞུས་པ་དེ་གའི་ཚུར་ཕབ་པའི་སྐབས་ལ་ཡ་ཨ་ནི་ལོ་རྒྱུས་འབྲི་མཁན་གྱི་སེམས་ནང་ལ་ད་འདི་ལོ་རྒྱུས་ཤིག་བྲིས་ན་དངོས་གནས་ཡག་པོ་ཆགས་ས་རེད་བསམ། འདི་ལོ་རྒྱུས་འབྲི་མཁན་གྱི་སེམས་ནང་ལ་ཡ་དྲན་ནས་གཞི་ནས་ཨ་ནི་ཕུན་དབང་ལ་ཡ་བཤད། ཨ་ནི་ལོ་རྒྱུས་བྲིས་པ་ཞིག་རེད། དེ་ཡིན་དུས་ཅིག་ལོ་རྒྱུས་འདི་བྲིས་ཡ་དེ་ཅིག་སྔོན་གྱི་ནག་ཉེས་སྦས་སྐུང་བྱེད་ཡ་བཟོ་འདྲ་ད་ཅིག་ག་སུ་རེད། ད་སོ་སོ་སོ་དཀར་པོ་བཟོ་ཡ་གི་ཀུན་སློང་འཁྱེར་ནས་བྱས་པའི་བཟོ་འདྲ་དེ་འདྲས་གང་ཡང་རེད་བསམ་གྱི་མི་འདུག་གང་ཟེར་ན་དཔེར་ན་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་པའི་སྐབས་ལ་ཡ་རྒྱ་ནག་ལ་ཡ་ཅིག་ག་སུ་རེད། ཕུན་ཚོགས་དབང་རྒྱལ་ལགས་ཀྱི་ངོས་ནས་མཐུན་འགྱུར་བྱས་པ་དང་དོན་ཚན་17བཞག་དུས་ཁོང་གིས་ཅིག་ལངས་ཕྱོགས་ག་རེ་ཡིན་མིན་འདི་ཚོ་ཁོ་རང་གི་ངོས་ནས་ཅིག་འདི་སྤོབས་པ་བྱས་ནས་འདི་ནོར་མེད་པའི་གི་བསམ་ཚུལ་བརྟན་པོ་ཅིག་གི་ཐོག་ནས་འདི་དེ་ནང་བྲིས་ཡོད་རེད། འདི་ནང་ན་ཡག་ཉེས་ཚང་མ་བྲིས་ཡོད་རེད། ཅིག་ད་འདི་ཅིག་མ་རེད། གཙོ་བོ་ང་རང་འདུག་སེ་བལྟས་པ་ཡིན་ན་འདིའི་ནང་ལ་ཡང་ང་ཚོས་ཕུན་ཚོགས་དབང་རྒྱལ་ལགས་ཀྱིས་བློ་ཁོག་ཆེན་པོ་བྱས་ནས་ད་དུང་གསུངས་བཞག་པ་དཔེར་ན་བོད་ཀྱི་རྒྱལ་དར་གྱི་གནད་དོན་སྐོར། ད་ག་ནང་བཞིན་ཅིག་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་ཏུ་སྒྲིལ་ཡ་དེའི་སྐོར་ལ་ཡ་དེའི་ཁོངས་ནས་རྒྱ་ནག་གི་ཅིག་དཔོན་རིགས་ཁྲེན་ཡི་ལ་སོགས་པའི་མང་པོས་ཀྱིས་ཁས་ལེན་བྱས་ཚར་བ་གི་གནད་དོན་སྐོར། དེ་མ་ཡིན་པའི་གི་ཅིག་མི་རིགས་ཀྱི་སྲིད་བྱུས་དང་འབྲེལ་བའི་གནད་དོན་མང་པོ་ཅིག་སྐོར་ལ་བློ་ཁོག་ཆེན་པོ་བྱས་ནས་བཤད་ཡོད་པ་འདི། དེབ་དེ་གི་བྲིས་ཡག་གི་དམིགས་ཡུལ་ཐོག་ནས་བཤད་པ་ཡིན་ན། ཕུན་ཚོགས་དབང་རྒྱལ་ལགས་ཀྱི་མི་སྒེར་གྱི་ལོ་རྒྱུས་ལས་གནད་དོན་དེ་ཚོ་གལ་ཆེ་བརྩིས་པའི་བཟོ་འདྲ་ཞིག་ངས་མཐོང་སྣང་དེ་འདྲ་ཞིག་མཐོང་གི་འདུག་ལགས་སོ། དེ་ནས་ལྷ་མོ་སྐྱབས་ལགས། ད་ཅིག་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་སྟེ། ད་ཁྱེད་རང་དེ་འབའ་བ་ཕུན་ཚོགས་དབང་རྒྱལ་གྱི་དེབ་དེ་ཀློག་མཁན་གཙོ་བོ་གཅིག་རེད། དེ་ཀློག་པ་མ་ཟད་པའི་དེའི་སྐོར་ཁྱེད་རང་གི་རྩོམ་ཁ་ཤས་ཅིག་བྲིས་ཡོད་རེད། ད་ཁྱེད་རང་གི་ཅིག་ཁྱེད་རང་གི་ཀློག་པ་པོ་གི་ངོས་ནས་ཅིག་བལྟས་པ་ཡིན་ན་དེབ་དེའི་ནང་ཅིག་ད་དུང་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ཅིག་མི་ཚེའི་ལོ་རྒྱུས་ནང་ཁོ་རང་གི་དཀའ་ལས་རྒྱབ་བྱ་དེ་འདྲ་མ་ཚུད་པ་དེ་འདྲ་ཁྱེད་རང་གིས་བལྟས་ན་ག་རེ་ག་རེ་ཅིག་ལྷག་འདུག་བསམ་གྱི་འདུག་ད་ལྟ་ཁོ་ག་རེ་ཡོད་མེད་ད་ངས་གསལ་པོ་ད་ཤེས་ཀྱི་མི་འདུག་རེད། ད་དེ་གཙོ་བོ་ཕལ་ཆེར་ཁོ་རང་གིས་ག་རེ་ལྷག་ཡོད་པ་དེ་ཤེས་ཀྱི་རེད་བསམ་གྱི་རེད། ཡིན་ན་ད་ངས་འདི་ནང་ལ་ཅིག་གསལ་པོ་འདྲ་བོ་ཞུ་དགོས་པ་དེ་གི་གལ་ཆེན་པོ་གི་སྐོར་དེ་ཁོ་དང་པོ་ཁོ་སློབ་སྦྱོང་བྱེད་ཡ་གི་འདི་བརྒྱུད་རིམ་གི་སྐོར་དེ་ད་རུང་ཞིབ་ཚགས་རུ་བཏང་དགོས་པ་དང་། ཨ་ནི་ག་རེ་ཟེར། བོད་གཞུང་ལ་འབྲེལ་གཏུག་བྱས་པ་གི་སྐབས་དང་། ཨ་ནི་གཞུག་ནས་རྒྱ་གར་དང་དེ་ཚོ་ཚང་མ་ཡར་མར་ད་མང་པོ་ལ་ཕེབས་ཡ་དང་། འདིའི་སྐབས་ཀྱི་མི་གཙོ་བོ་གཙོ་བོ་སུ་སུ་ཐུག་ཡ་དང་། ཨ་ནི་སྐད་ཆ་ག་རེ་ག་རེ་བྱུང་ཡོད་མེད་དང་། ཨ་ནི་ཁོ་རང་ལ་དེའི་སྐབས་ཀྱི་ཅིག་བདེན་དཔང་གི་ཡིན་ན་ཡིག་ཆ་ངོ་མ་ཡང་ག་རེ་ག་རེ་ཡོད་མེད་དང་། དེ་འདྲ་གི་ཅིག་སྐོར་དང་། དེ་ནང་བཞིན་གྱི་ཁོ་རང་གི་ཅིག་ནང་མི་དང་ཁོ་རང་དང་འབྲེལ་ཡོད་ཀྱི་མི་སྣ་གནད་འགག་ཅན་གཞན་དང་གཞན་པ་དེ་ཚོ་གི་སྐོར་དེ་གི་ཟིག་ཁ་གསལ་བོ་རྒྱས་པ་བྱས་ནས་བྲིས་དགོས་པ་དང་། ལྷག་པར་དུ་ཡིན་ན་ཁོ་རྒྱ་ནག་ནང་ནས་ཨ་ནི་འགོ་ཁྲིད་དེ་ཚོ་ལ་དམིགས་བསལ་གྱི་ཅིག་ཐུག་འཕྲད་ག་རེ་ག་རེ་བྱུང་ཡོད་མེད་དང་། དེ་ཚོ་གི་ངོས་ནས་གི་ལྟ་བ་དང་སྤྱོད་པ་དང་ད་ཅིག་ག་རེ་ག་རེ་བྱུང་ཡོད་མེད་དང་། འདི་འདྲ་གི་སྐོར་ནས་མང་པོ་ཞིག་ཅིག་ཁ་སྣོན་བྱེད་དགོས་པ་དང་ཡང་ཕྱིར་གསལ་བོ་ཞིག་གསུང་ཡ་ཡོད་རྒྱུ་རེད་བསམ་གི་ཡོད། ལགས་སོ། ད་འབའ་བ་ཕུན་ཚོགས་དབང་རྒྱལ་ལ་ཆ་བཞག་པ་ཡིན་ན་ཅིག་ད་དུས་རབས་20ཐམ་པ་ཡི་འགོ་སྟོད་ནས་ད་བོད་ཀྱི་ལོ་རྒྱུས་ནང་གི་མི་སྣ་གལ་ཆེན་པོ་ཅིག་དང་། ལྷག་པར་དུ་ད་1950དང་49གི་ལོ་མཇུག་དེ་ནས་ད་ཤར་ཕྱོགས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་དེ་དུས་ཀྱི་སྐབས་ཀྱི་མི་སྣ་དཔེ་དེ་གལ་ཆེན་པོ་དང་ལོ་རྒྱུས་དངོས་སུ་མྱོང་བའི་དཔེ་དེ་མི་སྣ་ཅིག་རེད། ཁོང་གི་ལོ་རྒྱུས་དང་དེ་ལ་དཔྱད་བརྗོད་དང་དེ་ལ་དཔེ་དེ་བགྲོ་གླེང་བྱེད་རྒྱུ་འདི་ལ་འདི་ལས་ལྷག་གི་ཅིག་དུས་ཚོད་རིང་ང་དང་དཔེ་དེ་ཅིག་འདི་ལས་རྒྱ་ཆེ་ཅིག་བྱེད་དགོས་མ་བྱས་པ་ལ་ད་མི་ཚར་བ་དེ་འདྲ་འདྲ་ཅིག་རེད་ར། ད་ཡིན་ན་ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་དུས་ཚོད་དེ་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ཧྥ་རན་སིའི་རྒྱལ་སྤྱིའི་སྐད་ཡིག་དང་རིག་གཞུང་སློབ་གཉེར་ཁང་གི་བོད་ཀྱི་རིག་གཞུང་འཆད་ཁྲིད་པ་ཆབ་བྲག་ལྷ་མོ་སྐྱབས་དང་། དེ་ནས་འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་བོད་ཡིག་ལ་བསྒྱུར་མཁན་ཆུང་ཚེ་རིང་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་པའི་རྒྱུ་རྐྱེན་ཅི་ཡིན་དང་ཁོང་གི་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ད་ང་ཚོ་དེ་རིང་ཁ་པར་དེ་ལེན་ཐུབ་མ་སོང་། དེ་རྣམ་པ་ཚོ་ཁ་པར་ལེན་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན།